ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚོ་ཚེས་28ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་686དེ་ཅིག་གསན་ན། ཨོ་དེ་ཕྱི་ཟླ་དེ་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན། ཨོ་དེ་ཕྱི་ཟླ་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་དེ་ད་དེ་འདྲ་མདང་དགོང་དེ་དང་ཚོ་ད་ལྟ་ཚེས་20དེང་ནས་འགོ་བཙུགས་རྗེས་ཨ་ནི་ད་དེ་འདྲ་དེ་ད་ལྟ་ཨ་རི་གི་དེ་དང་ཚོ་བདེ་སྲུང་གི་སྒང་ལ་ད་དེ་འདྲའི་ལམ་སྟོན་བཞིན་དེར་ཨ་རི་གཞུང་གི་ད་ལྟ་མི་གལ་ཆེ་ད་ལྟ་ཇེག་སེ་ལི་ཝན་ལབ་མཁན་ད་གང་ལྟར་དེ་ད་ཉི་མ་གསུམ་གི་རིང་ལ་ཕར་ད་རྒྱ་ནག་གི་ནང་ད་དེ་འདྲའི་འཚམས་གཟིགས་ཤིག་ལ་འགྲོ་གི་ཡོད་དེར་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཏེ་ཡོད། ཨ་ནི་དམིགས་སུ་བཀར་གྱི་ད་ད་ལེ་དེ་ད་འཚམས་གཟིགས་དེ་ནང་ལ་ད་ཇེག་སེ་ལི་ཝན་གྱི་ངོས་ནས་ད་རྒྱ་ནག་གི་དེར་ཕྱི་སྲིད་བློན་ཆེན་དེ་ད་ཝང་དབྱི་དང་ཐུག་རྗེས་ད་གང་ལྟར་འདི་དེ་ད་ཨ་རྒྱ་གཉིས་བར་གྱི་དེར་ད་རྙོག་དྲ་བཟོ་ར་ཡང་གང་ལྟར་ཁོ་གཉིས་གང་ལྟར་ཕའི་ད་ཅིག་དཀའ་རྙོག་རོ་བ་འོ་དེ་ཚོ་གང་ལ་གང་ལྟར་ཕའི་ད་གྲོས་བསྡུར་ག་ལ་གང་ཙམ་ཤུགས་ཆེ་བོ་བྱས་མི་དེར་གང་ལྟར་ཕའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ར་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེར་ཐུང་ཐུང་ཅིག་བཤད་ན། ཨོ་དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ད་ལེ་དེ་དང་ཚོ་ད་སྤྱི་ཟླ་8པའི་དེ་ད་ཚེས་6དེ་ཚོ་ནས་འགོ་བཙུགས་རྗེས་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་ལབ་མཁན་དེ་ནང་ད་གང་ད་བཙན་འཛུལ་གྱི་བཟོ་ར་ཡིན་ན་རེམ་གང་ད་གང་ད་ཕེ་ནང་ད་དེ་འདྲའི་ཕར་རྒོལ་ག་ལ་གང་ཙམ་ཤུགས་ཆེ་བོ་རོ་གང་ད་ཅིག་བྱས་ཡིན་པ་འོ་ད་དེ་གང་ལྟར་ཕར་རྒོལ་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཕེ་ན་ད་མུ་མཐུད་བྱེད་ཀྱི་ཡོད་དེ་གང་ལྟར་ཕེ་གནས་ཚུལ་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་དེ་དང་ཚོ་ཕར་རྒོལ་དེ་གང་ལྟར་མུ་མཐུད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕེ་ད་ག་ཟེར་དེ་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཐུང་རྒྱལ་ཁ་ཆུང་ཆུང་ཞིག་ཐོབ་ཀྱི་ཡོད་བཟོ་ར་ཡང་མ་གང་ལྟར་ཉི་མ་ཉི་མ་གང་ལྟར་ད་དེ་ག་ཟེར་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཕེ་ན་ད་དེ་འདྲའི་ས་ཆ་ཆུང་ཆུང་ཞིག་ཟ་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་དེ་དང་ཚོ་གནས་ཚུལ་དེ་དེ་དང་དེ་ཡང་ད་དེ་དང་མདང་དགོང་དེ་དང་ཚོ་ད་སྤྱི་ཟླ་8པའི་དེ་ད་ཚེས་20དེང་གི་ཉིན་དེ་ལ་ད་ཡུཀ་རེན་གྱི་དེ་རེད་ད་ད་དམག་མི་ཁྱོན་ཡོངས་ལ་གང་ལྟར་ཕེ་ད་དེ་འདྲའི་སྐད་རྒྱབ་བཏང་མཁན་ཡིན་བཟོ་ར་ཡང་མ་གང་ལྟར་ཡུཀ་རེན་གང་ལྟར་དམག་མི་ཁྱོན་ཡོངས་ཀྱི་དེ་རེད་ད་དང་ཚོ་དམག་དཔོན་མཐོ་ཤོས་དང་ཚོ་དམག་དཔོན་དེ་ད་ཨ་ལེག་སན་ཌར་སིར་སི་ཀི་ལབ་མཁན་ཅིག་བ་འོ་དེ་གི་དམག་དཔོན་དེ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ་ཡོད། ཨ་ནི་ད་དེ་གི་གསལ་བསྒྲགས་དེ་ཡང་ད་གང་ལྟར་ད་ལེ་དེ་ད་ཡུཀ་རེན་གྱི་དེར་ད་ཕར་རྒོལ་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ལྟ་བར་དུ་ད་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ད་ལྟ་ཁ་སི་གི་ནང་ལ་ཡོད་རྒྱུ་དེར་ད་གང་ལྟར་ས་ཁུལ་གྱི་བཟོ་ར་ཡང་མ་ད་གང་ལྟར་གྲོང་གསེབ་ཀྱི་བཟོ་གང་ལྟར་ཕེ་དེ་རྒྱ་ཆེ་གི་ད་ཟ་ཚར་ཡིན་ན་དེ་གང་ལྟར་ཕེ་ད་ཅིག་གསལ་བསྒྲགས་ཅིག་བྱེད་དེ་འདུག་ཨ་ནི་ད་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལེ་དེ་ད་ཕར་རྒོལ་ནང་ལ་ཨ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་གང་ལྟར་ར་ཤི་ཡའི་དེ་རེད་ད་དམག་མི་བཟོ་ར་ཡང་མ་ད་གང་ལྟར་དམག་གི་བཙོན་པ་གང་ལྟར་ཕེ་དེ་600ཙམ་ད་ཟིན་པ་ཡིན་ལ་དེ་གང་ལྟར་ཁོ་རང་ཕེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་བ་འོ་ད་དེ་གང་ལྟར་གསལ་བསྒྲགས་ཤིག་ཚང་དུ་ལྟ་ཡི་སྐབས་སུ་ད་གང་ལྟར་གང་ཚོ་ག་ཟེར་དེ་ད་ད་ལེ་དེ་ད་ཡུཀ་རེན་གྱི་ཕར་རྒོལ་ད་གང་ལྟར་ད་ལྟ་གི་དུས་ཙམ་ད་ཕེ་ན་ད་གང་ལྟར་ཁོ་རྒྱལ་ཁ་ཆེ་ཆུང་ལ་མ་ལྟོས་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་བཟོ་ར་ཡང་མ་གང་ལྟར་ཕེ་ན་གང་ལྟར་ད་ཅིག་ས་ཆ་ཅིག་གང་ལྟར་མུ་མཐུད་ཟ་ཡོད་དེ་ག་ལ་གང་ཙམ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཁ་སི་གི་ནང་ད་དེ་འདྲའི་ཕར་རྒོལ་དེ་མུ་མཐུད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ར་ཤི་ཡའི་ས་ཁུལ་ད་ལྟ་ཁ་སི་གི་འགྲམ་ད་ག་རང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོ་ལབ་མཁན་རེད་བ། འོ་དེ་གི་ནང་ད་གང་ལྟར་དེ་ད་ལྟ་གི་དུས་ཚོད་ལ་ཡང་ད་ང་ཚོ་མདང་དགོང་དེ་རིང་ནང་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་མགོ་ནས་གང་ལྟར་ཕེ་ད་ཅིག་བཙན་འཛུལ་བྱེད་ཐབས་ཤེས་བྱས་སོང་ར། ཡང་མ་གང་ལྟར་མགོ་ནས་གང་ལྟར་ཕེ་ད་ཅིག་ཕར་རྒོལ་ཅིག་བྱེད་ཀྱི་ཡོད་དེ་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་གི་གནས་ཚུལ་དང་ད་ད་ལྟ་མདང་དགོང་དེ་དང་ཚོ་ཚེས་20དེང་གི་ཉིན་ཚོ་ལ་ད་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོ་ལབ་མཁན་གྱི་ད་གང་ལྟར་ཅིག་རྫོང་དཔོན་ཅིག་རེད་བ། འོ་དེ་གི་རྫོང་དཔོན་དང་དེ་རིང་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་རོགས། ཨ་ནི་ད་དེ་གི་གསལ་བསྒྲགས་དང་གང་ལྟར་མདང་དགོང་དུ་ཨ་ནི་ཡུཀ་རེན་གྱི་དམག་མི་ཕལ་ཆེར་500ཙམ་གང་ལྟར་དེ་གི་ས་ཁུལ་ནས་གང་ལྟར་ཚུར་འཛུལ་བའི་ཐབས་ཤེས་དེར་བྱས་ཡོང་གི་འདུག་ཟེར་བ། ད་ཡིན་ན་དེ་གི་ཐབས་ཤེས་བྱས་ན་གང་ལྟར་ཁོང་ཚོ་ཕེ་གས་འཛུལ་ཐུབ་ཡ་མ་རེད། དེ་ལས་ལྡོག་གང་ལྟར་ར་ཤི་ཡའི་དམག་མི་ནས་གང་ལྟར་ཁོང་ཚོ་ཕར་ཕུད་པ་ཡིན་ལ་འདི་གང་ལྟར་ཕེ་ད་ཁོ་རང་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་རོགས། དེ་ཡིན་ན་གང་ལྟར་ དཔེ་ཡིན་ན་ད་ལྟ་ཚེ་ལ་ད་ར་ཤི་ཡ་ས་ཁུལ་གང་ལྟར་བེལ་གོ་རོད་ཀྱི་གནས་སྟངས་དེ་ད་རུང་གང་ལྟར་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་དང་ཨ་ནི་ཞེ་པོ་ཅིག་གང་ལྟར་རྦད་དེ་ཞེད་སྣང་ཚ་པོ་ཅིག་གང་ལྟར་གནས་བཞག་ལ་འདི་རེད་གང་ལྟར་ཁོ་རང་རྦད་ད་ཅིག་གསལ་བསྒྲགས་ཀྱི་ཟེར་བ་ཨ་ནི་འདི་རེད་གང་ལྟར་རྦད་ད་ཅིག་ཁྱབ་བསྒྲགས་རོ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཡུཀ་རེན་གྱི་ཕར་རྒོལ་ཟེར་བ་ཡང་མ་ཡུཀ་རེན་གྱི་བཙན་འཛུལ་ཟེར་བ་འོ་དེ་ཡང་ཏིག་གང་ལྟར་རྦད་ད་ཞེད་སྣང་ཚ་རུ་བཏང་གི་ཟེར་བ་ཡང་མ་མགོ་ནས་ཏིག་གང་ལྟར་རྦད་ད་ཅིག་ཚད་མཐོ་རུ་བཏང་གི་ཡོད་དེ་རེད་གང་ལྟར་རྦད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཕར་རྒོལ་ཏིག་གང་ལྟར་རྦད་ད་ཅིག་ཞེད་སྣང་ཚ་རུ་བཏང་ཟེར་བ་ཡང་མ་ཏིག་གང་ལྟར་ད་དེ་ཚད་མཐོ་རུ་བཏང་གི་གང་ལྟར་ད་གནད་འགག་ཐུག་ས་གཙོ་བོ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་བཏང་ཟེར་བ་ཡང་མ་གང་ལྟར་ཡུཀ་རེན་ལ་དཀའ་ངལ་སྤྲད་སྟངས་ད་ལྟ་དེ་ད་ཁ་སང་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་ད་ཞེད་སྣང་ཚ་བོ་ར་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་དེ་ད་ཁ་སང་ད་ང་ཚོ་ཚེས་ད་ལྟ་26་གི་ཉིན་དེ་ལ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་ལ་རྦད་དེ་གཏོར་སྐྱོན་ཧང་སང་ཞེད་སྣང་སོང་གཏོར་སྐྱོན་ཚད་ལས་བརྒལ་བ་འདྲ་ཞིག་གང་ལྟར་ཅིག་བཏང་སོང་བ། འོ་དེ་འདྲའི་གང་ལྟར་བའི་གནས་སྟངས་ཨ་ནི་དེ་འདྲའི་གང་ལྟར་འགྱུར་བ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཡུཀ་རེན་ནས་གང་ལྟར་ད་འདི་ཕར་རྒོལ་ཏིག་གང་ལྟར་ཞེད་སྣང་ཚ་རུ་བཏང་སོང་ར། ཡང་མ་གང་ལྟར་དེ་གི་ཕར་རྒོལ་དེ་འཁྲིད་ནས་གང་ལྟར་ཕར་ར་ཤི་ཡ་ལ་ཏིག་གང་ལྟར་ད་ཅིག་དཀའ་ངལ་སྤྲད་སོང་ར། ཡང་མ་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་བས་ད་ཅིག་རྙོག་དྲ་ཅིག་བཟོ་ར་བ། འོ་དེ་ཏིག་གང་ལྟར་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་གང་ལྟར་བའི་གནས་སྟངས་བཟོ་བ་ཅིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་ད་ངེད་ལ་བཤད་པ་ནང་ལྟར་གྱི་ད་ལྟའི་ཆར་ད་ཡུཀ་རེན་གྱི་ཕར་རྒོལ་དང་ད་ས་ཁུལ་ཀ་སི་ཊམ་མ་ཡིན་པ་ས་ཁུལ་ཀ་སི་ཊམ་ལ་འདི་བེལ་གོ་རོད་ནང་ལ་གང་ལྟར་བས་ད་ཅིག་གང་ལྟར་རྒྱལ་ཁ་ཤུགས་ཆེ་བོ་ཐོབ་ཀྱི་ཡོད་ན་གང་ལྟར་བས་ན་གང་ལྟར་ད་ཉེས་ཚག་ཚག་ཅིག་བྱས་སོང་ར། ཡང་མ་གང་ལྟར་བས་ན་གང་ལྟར་ཅིག་དཀའ་ངལ་ཅིག་གང་ལྟར་སྤྲད་ཐུབ་པ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་གང་ལྟར་བས་ན་ད་ཅིག་གང་ལྟར་དཀའ་ངལ་སྤྲད་སོང་ར། ཡང་མ་གང་ལྟར་བས་ན་རྙོག་དྲ་བྱེད་ར་བ། འོ་དེ་ཏིག་ཏིག་གང་ལྟར་ད་ཅིག་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་ནི་ག་ཚད་ད་སྤྱི་བཏང་ད་ལས་ད་ལྟ་ཡུཀ་རེན་ཕར་རྒོལ་ནང་གང་ལྟར་བས་ན་ཅིག་རྒྱལ་ཁ་ཐོབ་སོང་ར། ཨ་ནི་ད་ལས་ཙམ་མ་ཡིན་པ་ད་གང་ལྟར་དེ་ག་ད་ད་དེང་སང་ཉེ་ཆར་གང་ལྟར་དེ་ཕར་རྒོལ་དང་གང་ལྟར་བས་ད་ཅིག་ཕར་རྒོལ་བྱས་ནས་དེ་ལས་ས་ཆ་ཟ་ཡ་སོང་ར། ཨ་ནི་གང་ལྟར་བས་ད་རྒྱལ་ཁ་ཅིག་ཐོབ་ཡ་ཅིག་ཐོབ་ཡ་རེད་ན་དེ་འདྲས་ཀྱི་ཐོབ་ན་དེ་བས་དེ་ཞེ་པོ་རྒྱལ་ཁ་ཆེ་བོ་སོང་ར། ཡང་མ་ཞེ་པོ་ཆགས་ན་ད་བས་ཁ་ལོ་ད་དེ་ཁ་ལོ་ད་ང་ཚོ་བས་དེ་ཤུགས་ཆེ་བོ་དེ་འདྲ་ཡང་ཡིན་པས་དེ་འདྲ་ཡང་བས་ཁ་འགྲེལ་བཤད་གལ་ཅིག་བྱེད་མི་འདུག་དེ་ད་ཁ་ཚ་ང་ཚོ་དེ། ད་ལྟའི་ཆར་ཚོ་ད་གནས་ཚུལ་དབྱེ་ཞིབ་པ་ཚོར་ཡང་མ་གང་ལྟར་དམག་སྒང་ལ་དེར་ད་ཉམས་ཞིབ་བྱེད་མཁན་ཁ་ཤས་གང་ལྟར་བས་ད་ཅིག་ཁོ་ཚོས་སྐད་ཆ་ག་རེ་བཤད་ད་གང་ལྟར་སྤྱི་བཏང་ད་ལྟ་དེང་སང་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཆུང་ཆུང་དེ་ར་ད་ཐོབ་ར་སྲིད་པ་ན་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་ད་ཡུཀ་རེན་གྱི་དེར་དམག་དཔོན་དེ་གསལ་བསྒྲགས་བྱས་ད་སྐབས་སུ་གྲོང་གསེབ་ཕལ་ཆེར་84་དེ་ར་ཟ་ཡོད་དེ་ར་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་བྱས་ར་བ། འོ་དེ་གི་རྗེས་ལ་ད་ད་ལྟ་མདང་དགོང་ད་གྲོང་གསེབ་100་ལྷག་སྐབས་སུ་ད་གང་ལྟར་མགོ་ནས་གང་ལྟར་ད་བཅུ་གྲངས་ཤིག་ད་ཟ་ཅིག་ཐུབ་ཡ་ཐུབ་ར། འོ་དེ་འདྲ་ཅིག་ཐུབ་ཡིན་ན་བས་དེ་ཞེ་པོ་ཡང་བས་རྒྱལ་ཁ་ཆེ་བོ་སོང་ར། ཨ་ནི་ཞེ་པོ་ལྟར་ད་ཡང་བས་ཅིག་བྱེད་ཐུབ་ཡ་མ་རེད་ལ་དེ་རེད་གང་ལྟར་བས་ད་ཡང་ཅིག་འགྲེལ་བཤད་བཟོ་ར་ཅིག་གང་ལྟར་ཅིག་བྱེད་ར་བ། འོ་དེ་ཤུགས་ལ་གང་ལྟར་ད་དེ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ད་ལྟ་དེ་ཡུཀ་རེན་གྱི་ཕར་རྒོལ་དེ་ལ་ཕར་རྒོལ་ལན་སྤྲད་སོང་ར། ཡང་མ་གང་ལྟར་ཡུཀ་རེན་གྱི་ཕར་རྒོལ་ད་ལྟ་བས་ཅིག་བཀག་ཡ་ར་བ། འོ་དེ་ཡང་དེའི་ཚང་ད་ཅིག་ཞེད་སྣང་ཚ་རུ་བཏང་སོང་ར། ཡང་མ་དེ་དེའི་ཚང་ད་ག་ལོ་ད་དེ་ཤུགས་ཆེ་རུ་བཏང་ཡོང་དེ་རེད་གང་ལྟར་བས་གནས་སྟངས་བཟོ་བ་ཅིག་གང་ལྟར་ཅིག་ཆགས་ད། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དམག་དཔོན་དེ་གསལ་བསྒྲགས་བྱས་ལྟ་ཡི་སྐབས་སུ་ད་གང་ལྟར་དེ་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་མགོ་ནས་དེ་རེད་ད་གང་ལྟར་དམག་མི་30000་ཙམ་ད་དེ་ད་ལྟ་ད་ལྟ་ཡུཀ་རེན་གྱི་ཕར་རྒོལ་ས་དེ་ར་ཤི་ཡའི་ས་ཁུལ་ད་ལྟ་ཁ་སི་ཀི་ནང་གང་ལྟར་བས་བཏང་བཞག་ལ་དེ་རེད་གང་ལྟར་ཁོ་རང་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་བྱེད་ར་བ། འོ་དེ་ཤུགས་ལ་ལྟ་ག་ཚོད་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ད་ཁ་ལོ་ད་མགོ་ནས་གང་ལྟར་བས་ན་ད་དམག་མི་བཏང་སོང་ར། ཨ་ནི་དམག་མི་བཏང་ཙམ་མ་ཡིན་པ་གང་ལྟར་བས་ན་གང་ལྟར་མགོ་ནས་གང་ལྟར་ད་ཅིག་ཤུགས་ཆེ་བོ་ཞེ་པོ་བཀག་ཡ་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་རེད་གང་ལྟར་ད་ལྟའི་ཆར་བྱེད་དང་བྱེད་བཞིན་པའི་གང་ལྟར་ད་གནས་སྟངས་སོགས་ཅིག་ཆགས་ད། དེ་ཆ་འདི་ཉིན་མ་ཁ་ཚ་འདི་ད་ད་ལས་ད་དང་ཚོ་ཡུཀ་རེན་དེར་ད་ཕར་རྒོལ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ད་ད་ད་ལས་དེ་ད་ཡུཀ་རེན་གྱི་དེར་ད་ཕར་རྒོལ་དེ་བྱེད་པའི་སྐབས་སུ་ད་ཕར་རྒོལ་བྱེད་ཀྱི་རྒྱབ་ལོགས་ལ་དེར་ད་གང་ད་དམིགས་ཡུལ་གྱི་སོ་ར་ཡང་མ་གང་རྒྱབ་ལོགས་ལ་དེར་གང་ད་ཅིག་དགོས་མཁོ་ཅིག་རེད་བ། འོ་དེ་གང་ད་ད་དམིགས་ཡུལ་དང་དགོས་མཁོ་གཙོ་བོ་དང་ད་ཅིག་ཡང་འགྲུབ་མེད་པའི་དེར་ཡང་བས་ད་དེ་ཟེར་ད་ཅིག་གནས་ཚུལ་ཅིག་གང་ད་ཅིག་དེ་རེད་བ། ད་དེ་དང་ཁ་ཟེར་དེ་ད་དམིགས་ཡུལ་གཙོ་བོ་དང་འགྲུབ་མེད་པ་དང་ད་ད་ལས་དང་ད་ཡུཀ་རེན་ནས་ཕར་ད་ཕར་རྒོལ་བྱེད་གང་ད་ད་དམིགས་ཡུལ་གཙོ་བོ་ད་དེ་གང་ད་དེ་ད་ད་ར་ཤི་ཡའི་དམག་མི་དེ་ད་ད་དེ་ཡུཀ་རེན་ཤར་ནང་ལ་འཛིང་མཁན་གྱི་དམག་མི་རེད་བ། འོ་དེ་གི་དམག་མི་ཚོ་གང་ད་ད་ཁ་ཟེར་དེ་ད་ད་ཡུཀ་རེན་གྱི་ཕར་རྒོལ་དེ་བཀག་ལ་གང་ད་བས་ད་ཅིག་ཁྲིད་ཐུབ་པས་སོ་ར། ཡང་མ་ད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 ེ་ར་ཤི་ཡ་དེ་ཡུཀ་རེན་ཤར་ནང་ད་ཅིག་འཛིང་མཁན་རེད་བ། འོ་དེ་འཛིང་མཁན་ད་ད་ཁ་ལོ་ད་དེ་ལ་དོ་ཕོག་ཞིག་བཏང་ཡ་ཆེད་དུ་ཨ་ནི་ད་ལས་གང་ད་ཕར་རྒོལ་དེ་གང་ད་ཅིག་བྱས་པ་རེད་ལ་རེད་བ། འོ་དེ་བྱས་པ་ནང་ད་གི་དེ་འདྲའི་གང་ད་བས་ད་ཅིག་ད་ད་ར་ཤི་ཡ་དེ་ཡུཀ་རེན་ཤར་ནང་ལ་འཛིང་མཁན་དང་ད་བས་དོ་ཕོག་ཞིག་བཏང་ཐུབ་མེད་སོ་ར། ཨ་ནི་དེ་ལས་ལྡོག་ད་ད་ད་ལྟའི་ཆར་ད་ར་ཤི་ཡ་གང་ད་བས་དེ་ཤར་ནང་ལ་ད་འཛིང་མཁན་སོ་ར། ཨ་ནི་ཤར་ནང་ལ་ད་ཁོང་ཚོས་བས་ད་ཅིག་ས་ཆ་ཟ་ཡ་གི་ད་འཆར་གཞི་རེད་བ། འོ་དེ་ད་རུང་གང་ད་ མུ་མཐུད་འགྲོ་གི་ཡོད་དེ་གང་ལྟར་པའི་གནས་ཚུལ་དེ་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་དེ་ལྟར་ཡུཀ་རེན་གྱི་ཕར་རྒོལ་གྱི་གང་ལྟར་དམིགས་ཡུལ་དང་ཨ་ནི་འཆར་གཞི་གཙོ་བོ་དེ་ཡང་བས་ཅིག་འགྲུབ་མེད་ཡོད་དེ་ཡང་བས་ད་ཅིག་གནས་ཚུལ་སོགས་ལ་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་དེ་གི་གནས་ཚུལ་ཡང་དེ་ང་ཚོ་ཁ་ཚ་དེ་གསར་ཁང་ཚང་མ་ནས་དེ་དེ་གས་ཅིག་ཆགས་མི་འདུག་ད་དེ་ལ་ལྡོག་སྟེ་གང་ལྟར་ད་དེ་གསར་ཁང་ཁ་ཤས་ནང་གང་ལྟར་དེ་འདྲ་བོ་ཅིག་ཆགས་ད་ཤར་བ། འོ་དེར་སོང་ཙང་ཨ་ནི་དེ་དེ་ད་ང་ཚོ་གནས་ཚུལ་དེ་ད་ག་ཚད་བདེན་པ་མེད་ད་རུང་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ད་དེ་ང་ཚོ་ཁ་ཚ་དེ་དེ་གི་གནས་ཚུལ་བདེན་པ་ཡིན་དང་མིན་ལབ་ཡ་གི་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལན་དེ་ད་ཡུཀ་རེན་གྱི་ཕར་རྒོལ་བྱེད་ཡ་གང་ལྟར་དམིགས་ཡུལ་གཙོ་བོ་དེ་ད་ལྟ་ཡུཀ་རེན་ཤར་ནང་ལ་འཛིང་མ་ཐུབ་ཡ་ཆེད་དུ་ཡིན་དང་མིན་ད་རུང་དེ་ད་ང་ཚོ་ད་ཁོ་རྗེས་ལ་ལྟ་ཡ་འདྲ་བོ་ཆགས་རེད་བ། འོ་དེར་སོང་ཙང་ད་དེ་གི་གནས་ཚུལ་དེ་ག་ཚད་བདེན་པ་མེད་ད་ད་རུང་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་ཡིན་ད་ད་ལན་ད་ང་ཚོ་ཡུཀ་རེན་གྱི་དེ་ལ་ད་ཕར་རྒོལ་དང་འབྲེལ་བའི་ཐོག་ནས་ཡང་ཏིག་ཙམ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་འདི་ད་མདང་དགོང་ད་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་27 གྱི་ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་ད་ལན་དེ་ད་ཡུཀ་རེན་གྱི་དེ་ལ་ད་ཕར་རྒོལ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཁོ་རང་གི་ད་གཏམ་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་བས་ན་དེ་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་ན་ད་དེ་གི་སྐད་ཆ་དེ་ད་གང་ལྟར་ད་ལན་དེ་ད་ཡུཀ་རེན་ནས་ཕར་ད་ར་ཤི་ཡའི་སུ་དེ་ད་ཕར་རྒོལ་བྱེད་ཀྱི་ད་དམིགས་ཡུལ་དང་ད་རྒྱུ་མཚན་གཙོ་བོ་ཞིག་ད་འདི་ག་རེ་ཟེར་འདི་གི་ཕར་རྒོལ་དེ་ད་ཕན་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་བཟོ་འདྲ། ཨ་ནི་དེ་གི་རྒྱལ་ཁ་དང་ད་དེ་ཨ་རི་གི་སྲིད་འཛིན་བྷའི་ཌེན་ལ་གང་ལྟར་ཕན་ད་ཅིག་བསྟན་ཡས་བཟོ་འདྲ། ཡང་མ་གང་ལྟར་ཕར་ཨ་རི་ལ་དེ་གང་ལྟར་ཕར་ལོག་ད་ཕན་ད་ཅིག་ཁ་ལོ་ད་ཅིག་ངོ་མའི་འདྲ་བོ་ཆེད་དུ་ཨ་ནི་ད་ལན་གང་ལྟར་ཕར་རྒོལ་དེ་བྱས་པ་ཡིན་ན་དེ་གང་ལྟར་ཁོ་རང་ཕན་ད་ཅིག་སྐད་ཆ་བཤད་རོགས་དེ་ཙམ་མ་ཡིན་པ་གང་ལྟར་ད་དེ་གི་རྒྱལ་ཁ་དེ་ད་ལྟ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་ལ་བསྟན་ཙམ་མ་ཡིན་པ་ད་ལྟ་ང་ཚོ་ཡོང་བཞིན་པའི་དེར་ཨ་རི་གི་སྲིད་འཛིན་འོས་མི་གཉིས་ཡོད་རེད། ང་ཚོ་དེ་ད་ལྟ་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་དང་ད་ལྟ་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་ཡོད་རེད་བ། འོ་ཁོ་གཉིས་ལ་གང་ལྟར་བས་ད་ཅིག་བསྟན་གྱི་ཆེད་དུ་ཨ་ནི་ད་ལན་གང་ལྟར་ད་ཕར་རྒོལ་དེ་བྱས་ཡིན་ལ། ད་དེ་ཡང་རྡོག་རྡོག་ཤོད་ན་ཨ་ནི་ད་ལན་དེ་ད་ཕར་རྒོལ་བྱེད་ཀྱི་གང་ལྟར་ད་བས། དམིགས་ཡུལ་གཙོ་བོ་གཅིག་ཨ་ནི་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཡུཀ་རེན་ལ་དེར་རྒྱལ་ཁ་ཞིག་ཐོབ་པའི་གི་ད་ག་ལ་རྒྱུ་མཚན་དང་ཨ་ནི་རྒྱལ་ཁ་ཞིག་ཐོབ་པའི་དེར་གང་ལྟར་འཆར་གཞི་དང་དམིགས་ཡུལ་ཅིག་ཁྲིད་ནས་ཨ་ནི་ད་ལན་གྱི་ཕར་རྒོལ་དེ་བྱས་ཡིན་ལ། ད་དེ་མདོ་ཤོད་ད་དེ་རྒྱལ་ཁ་ཐོབ་པའི་གི་ནང་ལོགས་གང་ལྟར་ད་པའི་འཆར་གཞི་གལ་ཆེ་ཆེ་ཅིག་ཨ་ནི་ད་ལན་གྱི་ཕར་རྒོལ་དེ་ཡིན་ལ། ཞུ་བ་ནི་ད་དེ་ཡང་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལན་ཕར་རྒོལ་དེ་ནི་བ་དེ་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཅིག་དང་ག་ལ་གང་ལྟར་ཐོབ་ཀྱི་རེད་ཟེར། ཨ་ནི་དེ་གི་རྒྱལ་ཁ་དེ་ཨ་ནི་ད་ག་ས་ང་ཚོ་དེ། ད་ཡོང་བཞིན་པའི་དེ་དག་ཚོ་སྤྱི་ཟླ་9པ་ཡི་ནང་ད་དེ་ད་ཨ་རི་གི་ནང་དེ་དག་ཚོ་མཉམ་འབྲེལ་རྒྱལ་ཚོགས་དེར་ཚོགས་འདུ་གལ་ཆེ་བོ་ཚོགས་རེད་བ། འོ་དེ་གི་ཚོགས་འདུ་ལ་ད་སྲིད་འཛིན་ཛེ་ལན་སི་ཀི་དེ་ཕར་གང་ལྟར་ཨ་རི་ལ་འགྲོ་ཡ་རེད་བ། འོ་དེའི་སྐབས་སུ་གང་ལྟར་ཕར་ད་བྷའི་ཌེན་ལ་གང་ལྟར་ད་ཅིག་དེ་གི་རྒྱལ་ཁ་ཐོབ་པའི་གང་ལྟར་ད་འཆར་གཞི་དེ་ཕར་བསྟན་སོང་ར། ཡང་མ་དེ་གང་ལྟར་ད་རྒྱལ་ཁ་དེ་གང་ལྟར་ཕར་བསྟན་ཆེད་དུ་ཨ་ནི་ད་ལན་གང་ལྟར་ད་བཙན་འཛུལ་དེ་བྱས་པ་ཡིན་ན་དེ་གང་ལྟར་ཁོ་རང་ཡང་བས་ཅིག་ད་ཅིག་གསལ་བཤད་བཟོ་འདྲ་བྱས། ཨ་ནི་དེ་རིང་གང་ལྟར་བས་སྐད་ཆ་འདྲ་བོ་ཞིག་ད་ཅིག་བཤད་འདུག་ཨ་ནི་དེ་བཤད་ཙམ་མ་ཡིན་པ་གང་ལྟར་ད་ལན་དེ་ད་ཕར་རྒོལ་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་བས་རྒྱལ་ཁ་ཞིག་ཐོབ་པའི་གང་ལྟར་བས་ད་དམིགས་ཡུལ་དང་གང་ལྟར་འཆར་གཞི་ཅིག་རེད་བ། འོ་དེ་ཡོད་པ་ནང་ལྟར་གྱི་དེ་སྒྲུབ་ཐུབ་པའི་ལ་གང་ལྟར་བས་ད་ཅིག་ཁ་ལོ་བས་ཡང་བཟོ་རྒྱུ་རྐྱེན་གཙོ་བོ་ཅིག་གང་ལྟར་ད་ཨ་རི་གི་རྒྱབ་སྐྱོར་བྱས་མ་བྱས་ལ་ཐུག་ཡོད་རེད། དེ་ཡང་ད་དུང་གང་ལྟར་ཨ་རི་གང་ལྟར་ད་སྒོ་ནས་མཚོན་ཆ་བཏང་སོང་ར། ཨ་ནི་སྒོ་ནས་མཚོན་ཆ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་བཏང་རྒྱུ་གི་མཚོན་ཆ་དེ་ཚོ་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་གང་ལྟར་བས་ད་ཅིག་བེད་སྤྱོད་བྱེད་ཆོག་ཡང་ཆོག་མཆན་དེ་སྤྲད་གང་ལ་གང་ལྟར་བས་ད་ཐུག་ཡ་རེད་ལ། དེ་ལས་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་བཤད་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་ཛེ་ལན་སི་ཀི་གང་ལྟར་ད་དེ་ཁ་ལོ་ང་ཚོ་སྐད་ཆ་རྡོག་རྡོག་དེ་ག་རེ་བཤད་རེད། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་རི་གི་ནང་གང་ལྟར་ད་བས་དེ་རྒྱབ་སྐྱོར་དེ་ཞེ་པོ་ཅིག་བྱེད་ཀྱི་ཡོད་དེ་གང་ལྟར་ཁོ་རང་ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་བཞག་རེད། ད་ཡིན་ན་དེ་བསྟན་པ་ནང་ལྟར་ཡི་ད་དེ་འདྲ་བོ་བྱེད་ཐུབ་ཡོད་དེ་བྱེད་ཐུབ་ཀྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། དེ་ཡང་ཅི་ད་ང་ཚོ་ཁ་ས་དེ་ད་ལྟ་ཨ་རི་གི་ནི་ད་ལྟ་ཕར་ད་ཡུཀ་རེན་ལ་དེ་རིང་ཏིག་ད་མཚོན་ཆ་ཞེད་སྣང་ཚ་བོ་བཏང་སོང་ར། ཡང་མ་གང་ལྟར་ཕར་ཐག་རིང་པོ་ཕུད་ཐུབ་ཡ་དེ་མཚོན་ཆ་དེ་གང་ལྟར་ཅིག་བཏང་ཡ་བཏང་རེད་བ། འོ་དེ་བཏང་ཡ་དེ་མཉམ་དུ་ད་ལྟ་ཨ་རི་ཁོ་རང་གང་ལྟར་ད་དེ་ད་ལྟ་མཚོན་ཆ་དེ་གང་ལ་གང་ལྟར་བས་ད་ཅིག་བེད་སྤྱོད་ག་པར་བྱེད་དགོས་རེད། ཡང་མ་གང་ལྟར་ད་བེད་སྤྱོད་ག་པར་བྱེད་ཆོག་གི་མ་རེད། དེ་རིང་གང་ལྟར་བས་ཚད་གཞི་དེ་རིང་གང་ལྟར་བས་ད་ཅིག་སྲིད་ཇུས་འདྲ་བོ་ཅིག་གང་ལྟར་ཅིག་ཟིན་རེད་བ། འོ་དེ་གི་སྲིད་ཇུས་དེ་ལ་ད་གང་ལྟར་ད་ད་རུང་ཡང་ད་དེ་ལ་ཅིག་གང་ལྟར་འགྱུར་བ་ཞིག་བཏང་མེད་དོ་དོ། དེ་རིང་གང་ལྟར་བས་ད་ཁོང་ཚོ་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། ད་དེ་གི་དེ་དང་ཚོ་གསལ་བསྒྲགས་དེ་བྱེད་ཀྱི་གནད་འགག་ད་ད་དེ་ད་དེ་ད་མདང་དགོང་ད་ད་དེ་ར་ཤི་ཡས་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཚར་རྗེས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ཕར་ལམ་སང་ད་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ད་དེ་ད་ད་མཚོན་ཆ་དེ་ག་བ་ནས་བེད་སྤྱོད་བྱེད་ཆོག་གི་ཆོག་གི་གང་ལྟར་བྱེད་ཆོག་པའི་དེ་རིང་གང་ལྟར་ཆོག་མཆན་དེ་སྤྲད་རོགས་བྱེད་ནས་དེ་གང་ལྟར་བས་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་སོང་བ། འོ་དེར་སོང་ཙང་དེ་རེ་སྐུལ་ཞུས་ཚར་རྗེས་ལ་ད་ཡང་སྙིང་ཨ་རི་གི་དེ་ད་ལྟ་སྲིད་ཇུས་ཚོ་ལ་འགྱུར་བ་ཞིག་བཏང་ཡ་རེད་ཡ་མ་རེད། ཡང་མ་གང་ལྟར་ད་དེ་གི་ད་ལྟ་ང་ཚོ་ཁ་ལ་ང་ཚོ་བས་ད་ཅིག་ལངས་ཕྱོགས་ཚོ་ལ་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་ཡ་རེད་ཡ་མ་རེད། གང་ལྟར་བས་ཁོ་དྲི་བ་དོགས་པ་ཞིག་ཁོ་ལམ་སང་སླེབས་རེད་བ། འོ་དེར་སོང་ཙང་ཨ་ནི་དེ་གི་དྲི་བ་དེ་གང་ལྟར་བས་དྲི་བ་དེ་ལ་ཕར་ལན་རྒྱག་སོང་། ཨ་ནི་དེ་གི་དོགས་པ་དེ་སངས་ཡ་ཆེད་དུ་ད་ལྟ་ཨ་རི་གི་དེ་ད་ང་ཚོ་གཞུང་གི་དེར་མགྲིན་ཚབ་པ་ད་ཇོན་ཀར་པི་དང་ཨ་ནི་ད་ང་ཚོ་པེན་ཊ་གོན་གྱི་མགྲིན་ཚབ་པ་ད་ད་དེ་དམག་དཔོན་རེད་བ། ཁོ་གཉིས་ཆ་གི་གང་ལྟར་ད་ད་ད་རུང་ན་གང་ལྟར་ད་དེ་ སྲིད་ཇུས་དེ་ལ་འགྱུར་བ་ཞིག་བཏང་མེད་པའི་དེ་གང་ལྟར་ཁོང་ཚོ་བས་ཁྱབ་བསྒྲགས་སོགས་དང་དེ་འདྲ་གང་ལྟར་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་རུང་གང་ལྟར་ཨ་རི་ཅིག་ད་འགྱུར་བ་ཞིག་བཏང་མེད་པའི་བཟོ་འདྲ་ཅིག་རེད་ཤག་རོ། ད་ཡིན་ན་རྗེས་ལ་ཡང་འགྱུར་བ་བཏང་གི་ཡིན་དེ་དག་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆུ་ད་སྤྱི་བཏང་ད་ཕལ་ཆེར་ད་འགྱུར་བ་བཏང་མདོག་ཁ་པོ་རེད་བསམ། ད་དེ་གང་ལྟར་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ན་དེ་འདྲ་ད་དེ་ཨ་རི་ནས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚང་མ་ཡི་ག་བྱེད་སྟངས་ད་རང་རེད་བ། གང་ལྟར་ད་དང་པོ་བྱེད་ཐུབ་ཡོད་མ་དེ་ནས་རྗེས་ལ་གང་ལྟར་ཁོ་ཚོ་ཚང་མ་གང་ལྟར་བྱས་སོང་ར། རྗེས་ལ་གང་ལྟར་རོགས་སྐྱོར་ཚང་མ་གང་ལྟར་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་སོང་ད་ཕལ་ཆེར་ད་རྗེས་ལ་གང་ལྟར་ད་འགྱུར་བ་ཞིག་གང་ལྟར་བཏང་མདོག་ཁ་པོ་རེད་བསམ། ད་ཡིན་ན་འགྱུར་བ་དེ་ག་ཚོད་བཏང་གི་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ད་ད་དེ་ད་མདང་དགོང་ད་ང་ཚོ་ཚེས་27་བདུན་གྱི་ཉིན་ད་ཛེ་ལན་སི་ཀི་དེ་ད་ང་ཚོ་ག་ཚད་དེ་ད་ལས་དེ་ད་ཕར་རྒོལ་བྱས་དང་འབྲེལ་ཡོད་དེ་ག་ད་ད་བའི་སྐད་ཆ་དེ་འདྲ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ད་དེ་ད་ཁ་སང་ད་ང་ཚོ་ག་ཚད་དེ་ད་ཨ་རི་དང་ད་དེ་ད་ནེ་ཊོ་གི་རྒྱལ་ཁབ་ཁ་ཤས་ནས་ཕར་ད་ཡུཀ་རེན་ལ་ད་དེ་ཨ་རི་གི་ཟེར་རྒྱུ་དེ་ལ་དམག་གི་མཉམ་དུ་ད་F-16་དེ་གང་ད་ཅིག་བཏང་ཡིན་པ། འོ་དེ་བཏང་ནང་ད་ད་ན་དེ་ད་མདང་དགོང་དུ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་གི་གནམ་གྲུ་དང་ད་བེད་སྤྱོད་བྱས་ཡིན་ལ་དེ་གང་ད་ཁོ་རང་བེད་ད་ཅིག་གསལ་བསྒྲགས་སོགས་གང་ད་ཅིག་བྱེད་དོན་ད་དེ་ད་ང་ཚོ་བེད་སྤྱོད་བྱེད་ས་ད་ད་དེ་ད་ཁ་སང་ད་ང་ཚོ་ཚེས་26་ཡིན་ད་ཁ་སང་ད་གཟའ་ཟླ་བ་གི་ཉིན་དེ་ལ་ད་ར་ཤི་ཡ་ཚོ་ཡུཀ་རེན་ལ་བེད་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་སོང་བ། འོ་དེ་གཏོར་སྐྱོན་བཏང་བའི་ཉིན་དེ་ལ་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་དེ་རེད་F-16་དེ་ཡུཀ་རེན་མར་བེད་སྤྱོད་བྱས་ཡིན་ས་བེད་སྤྱོད་བྱས་ཙམ་མ་ཡིན་པ་དེ་བེད་སྤྱོད་བྱས་ཀྱང་ད་དེ་ར་ཤི་ཡ་ཚོ་གཡུག་རྒྱུ་དེ་རེད། ད་གང་ད་མེ་ཤུགས་འཕུར་མདའ་ཟེར་བ་མི་མེད་གནམ་གྲུ་ཟེར་བ་ག་ལ་གང་འཚམ་བེད་དེ་གཏོར་ར་ཡིན་ན་དེ་གང་ལྟར་བས་ཁོ་རང་ཡིན་ད་གསལ་བསྒྲགས་བྱས་དེ་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་ཁ་ལོ་དེ་གི་གནམ་གྲུ་དེ་གང་ལྟར་བས་ད་ཅིག་གང་ལྟར་ད་ཁྱད་པར་ཅིག་བཟོ་གི་ཡོད་ཟེར་བ། དེ་གི་གནམ་གྲུ་དེ་གང་ལྟར་ངའི་གནས་ཚུལ་གང་ལྟར་ད་ནུས་པ་ཞིག་ཡོད་པའི་དེ་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་ཟེར་བ་ཞིག་གང་ལྟར་བཤད་བྱས་ནི་དེ་བཤད་ཙམ་མ་ཡིན་པ་གང་ལྟར་ད་ལྟ་ཟེར་ལ་དེ་གི་གནམ་གྲུ་དེ་གང་ལྟར་བས་ད་ནུས་པ་ཞིག་ཡོད་པ་ན་ད་གང་ལྟར་དེ་གི་གནམ་གྲུ་དེ་གང་ལྟར་བས་ད་ངས་ཞུ་བ་ཞིག་མེད་ཟེར་བ། དེ་གི་གནམ་གྲུ་དེ་ཉུང་དྲགས་ཀྱི་གང་ལྟར་བས་ན་ད་ཅིག་ཁྱད་པར་ཅིག་གང་ལྟར་ད་ཅིག་བཟོ་ཡ་ལ་ཏིག་གང་ལྟར་ཏིག་ཁག་པོ་ཡོད་དེ་གང་ལྟར་ཁོ་རང་བས། སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ནི་དེ་བཤད་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཙམ་དུ་ཁ་ཟེར་དེ་ཡུཀ་རེན་གྱི་དེར་ད་གང་ལྟར་གནམ་གྲུ་གི་ཁ་ལོ་བ་ག་ལ་གང་འཚམ་ཞིག་གང་ལྟར་ད་དེ་གི་གནམ་གྲུ་བཏང་ཤེས་གང་བས་ད་སྦྱོང་བརྡར་སྤྲད་དང་སྤྲད་བཞིན་པའི་སྒང་འདྲ་བོ་རེད་ལ་དེ་གང་ལྟར་བས་གསལ་བསྒྲགས་བྱེད་རོགས། འོ་དེ་ཤུགས་ལ་ད་གང་ལྟར་དེ་ད་ཡོང་བཞིན་པའི་གང་ལྟར་ད་གང་ལྟར་ཉི་མ་སོང་ན་ལ་རྒྱ་སྐྱེད་ཀྱི་གང་ལྟར་ད་དེ་གི་དམག་གི་གནམ་གྲུ་དང་མང་རུ་འགྲོ་ཡ་ཡིན་དེ་གང་ལྟར་བས་ཁོ་རང་སྐད་ཆ་འདྲ་བོ་ཅིག་བཤད་དེ། དེ་ཕྱི་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་མདང་དགོང་དང་དུ་ཁ་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕར་ད་གང་ལྟར་དེ་ད་ཨ་རི་ནས་འགོ་ཁྲིད་ཡོད་དེ་རེད། ད་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཕར་ད་ཅིག་གང་ལྟར་ཁོང་ཚོ་གི་བཏང་རྒྱུ་དེར་མཚོན་ཆ་དང་ད་བས་ད་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་གང་ལྟར་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་ཞིག་སྤྲད་རོགས་ཅིག་ལ་དེ་གང་ལྟར་བས་རེ་སྐུལ་ཞུས་སོང་། དེ་རེ་སྐུལ་ཞུས་དེ་ད་ཛེ་ལན་སི་ཀི་རེ་སྐུལ་ཞུས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནས་ད་དེ་གི་ཆོག་མཆན་དེ་སྤྲད་གང་ལ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་ཟེར་ར། ཡང་མ་དེ་གང་ལྟར་ད་ཆོག་མཆན་སྤྲད་གང་ལ་གང་ལྟར་བས་ད་ཅིག་བསམ་བློ་ཞིག་བཏང་གི་ཡོད་དེ་གང་ལྟར་བས་ད་ད་ལྟའི་ཆར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དེང་གི་འདུག་བ། འོ་དེ་འདྲ་གང་ལྟར་ད་དེ་བས་འགྱུར་བ་ཅིག་གི་ཁྲོད་ནས་ད་ད་ལྟ་མདང་དགོང་ད་ལྟ་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་ནས་ད་གང་ལྟར་ཡུཀ་རེན་དང་ཨ་ནི་ཕ་གང་ལྟར་ད་དེ་ནུབ་ཕྱོགས་རྒྱལ་ཁབ་ལ་ཡང་བས་གང་ལྟར་སྐྱོན་བརྗོད་སོགས་ལ་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱེད་རོགས། ཨ་ནི་ད་དེ་གི་སྐྱོན་བརྗོད་དང་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་དང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཁོང་ཚོ་གི་བྱེད་སྟངས་དང་ནི་ཁོང་ཚོ་གི་སྲིད་ཇུས་དང་དེ་རྦད་དེ་ད་གང་ལྟར་འགན་མ་འཁུར་བའི་དེ་གང་ལྟར་བྱེད་སྟངས་དེ་བྱེད་འདུག་དེ་ཡང་རྡོག་རྡོག་བཤད་ན་ཁོང་ཚོ་གི་བྱེད་སྟངས་ད་རྦད་དེ་ཁ་ལོ་ད་དེ་འདྲའི་རྦད་དེ་དམག་ཆེན་གསུམ་པ་ཤོར་བའི་གང་ལྟར་བས་ད་ཅིག་ལས་ཀ་བྱེད་སོང་ར། ཡང་མ་གང་ལྟར་དམག་རྦད་དེ་ཞེ་པོ་ཤུགས་ཆེ་བོ་ཤོར་ཡ་དེ་ནི་གང་ལྟར་བས་ཁོང་ཚོ་ད་ཅིག་ད་གང་ལྟར་ཅིག་ལས་འགུལ་ཞིག་སྤེལ་གྱི་ཡོད་དེ་གང་ལྟར་ཁོ་རང་བས་དེ་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤོར། ད་དེ་ད་ང་ཚོ་སྐྱོན་བརྗོད་བྱེད་སྟངས་ད་གང་ལྟར་ད་ལྟའི་ཆར་ད་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་དང་ད་ལྟ་ད་དབྱིན་ཇི་དང་འཇར་མ་ནི་ཁོང་གང་ལྟར་ད་ཧྥ་རན་སི་དེ་ཚོ་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་གང་ལྟར་ད་དེ་ཁོང་ཚོ་གི་བཏང་རྒྱུ་མཚོན་ཆ་དེ་གང་ལྟར་ར་ཤི་ཡའི་ས་ཁུལ་གོ་ན་གཏོར་སྐྱོན་བཏང་ཡིན་ཆོག་མཆན་སྤྲད་ན་ཨ་ནི་དེའི་སྐབས་སུ་རྒྱ་སྐྱེད་ཀྱི་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་གང་ལྟར་འདྲ་མ་འདྲ་ནང་ལ་རྒྱུ་དེར་ད་ར་ཤི་ཡའི་དམག་སྒར་གལ་ཆེ་བ་སོགས་ལ་ར་ཤི་ཡའི་དེ་གང་ལྟར་ལྟེ་གནས་གལ་ཆེ་ལ་རྒྱ་སྐྱེད་གང་ལྟར་གཏོར་སྐྱོན་བཏང་ཡིན་གང་ལྟར་བས་ད་ཉེན་ཁ་དེ་རོ་ཡར་བ། འོ་དེ་འདྲའི་སྐབས་སུ་ར་ཤི་ཡ་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྦད་དེ་ཟས་སྐོམ་བྱེད་མ་ཐུབ་གནས་སྟངས་སོགས་ར། ར་ཤི་ཡ་ནས་ད་ཅིག་བསམ་བློ་རྙིང་བ་ཞིག་མ་བཏང་དང་ཆགས་ཡོད་རེད་བ། ད་གང་ལྟར་རྦད་དེ་ད་ཕར་ཡུཀ་རེན་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་སོང་ར། ཨ་ནི་ཡུཀ་རེན་ལ་གང་ལྟར་དཀའ་ངལ་ཅིག་ད་གང་ལྟར་ཐད་ཀར་སྤྲད་ཐུབ་ཀྱི་མེད། གང་ལྟར་ད་དེ་ཁ་ལོ་ད་དེ་དཀའ་ངལ་དེ་གི་འབྱུང་ས་འགྲོ་རུང་ཡང་མ་གང་ལྟར་ད་དེ་ཡུཀ་རེན་ལ་གང་ལྟར་ཕར་རོགས་སྐྱོར་ཞིག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཕར་ད་ཁས་ལེན་ཞིག་གང་ལྟར་ད་མ་ལོག་རང་ལོག་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ཡུཀ་རེན་གྱི་བྱེད་སྟངས་དེ་རྦད་དེ་འགན་མ་འཁུར་བྱེད་སྟངས་ཅིག་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་གི་དེ་འདྲ་མུ་མཐུད་བྱས་སོང་ར། ཨ་ནི་དེ་འདྲ་གང་ལྟར་མུ་མཐུད་བྱས་ཀྱང་ད་ར་ཤི་ཡ་མཉམ་དུ་གང་ལྟར་བས་ད་ཅིག་འགྲན་བསྡུར་ཞིག་བཏང་སོང་ར། ཨ་ནི་ར་ཤི་ཡ་གང་ལྟར་བས་ཞེ་པོ་ཞིག་ཁ་གཏད་བཅག་དེ་གང་ལྟར་ཐབས་ཤེས་བྱས་ན་ཨ་ནི་དེ་རྦད་དེ་ཞེ་པོ་ནོར་རེད་ཟེར། དེ་ནོར་རེད་ཙམ་མ་ཡིན་པ་གང་ལྟར་ད་དེ་ ཁོང་ཚོ་གི་ར་ཤི་ཡ་ལ་གང་ལྟར་ཕར་ཁ་གཏད་བཅག་ཡ་ཟེར་བ། ར་ཤི་ཡ་ལ་ཕར་འགྲན་བསྡུར་བཏང་ཡ་དེ་གང་ལྟར་སྤུ་གུ་ཡི་ཆེད་སྤུ་གུ་ཡི་གང་ལྟར་འགྲན་བསྡུར་བཏང་སྟངས་འདྲ་བོ་ཅིག་རེད་ལབ་དེ་གང་ལྟར་ཁོ་རང་ཡང་ཕར་ད་ཅིག་སྐད་ཆ་བཤད་རེད་བ། འོ་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་འདྲ་ང་ཚོ་རྡུལ་ཕྲན་མཚོན་ཆ་ག་ཤེད་ན་རྡུལ་ཕྲན་མཚོན་ཆ་མང་ཤོས་གང་ལྟར་ར་ཤི་ཡ་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་རྡུལ་ཕྲན་མཚོན་ཆ་གི་དམག་ཟེར་བ་ཡང་མ་དེ་འདྲ་གང་ལྟར་དམག་ཛ་དྲག་པོ་ཤོར་སྐབས་སུ་ར་ཤི་ཡ་ནང་ད་ཁོང་ཚོ་ཚང་མ་ཏག་ཏག་བཟོ་ཡིན་རྡོག་རྡོག་ཡིན་ན་ཡང་གང་ལྟར་དེ་ཏག་ཏག་བཟོ་ཡ་གང་ལྟར་ཕར་ནུས་པ་དེ་ཡོད་པའི་དེ་གང་ལྟར་ཁོ་རང་ཕར་རྣམ་འགྱུར་རོ་དེ་གང་ལྟར་ཅིག་བསྟན་ཤག་ཨ་ནི་དེ་གི་རྣམ་འགྱུར་བསྟན་ཙམ་མ་ཡིན་པར་དེ་ཡིན་དཔེར་ན་ང་ཚོ་ག་ཟེར་དེ་ད་ལེབ་རོ་གི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་གང་ལྟར་ད་ར་ཤི་ཡའི་ངོས་དེར་ད་ར་ཤི་ཡའི་དེར་རྡུལ་ཕྲན་མཚོན་ཆ་སྒང་ལ་གང་ལྟར་ཁོ་རང་ཕར་ད་ཅིག་སྲིད་ཇུས་ཅིག་ཡོད་རེད་བ། ད་དེ་དཔེར་ན་ང་ཚོ་ག་ཟེར་དེ་རྡུལ་ཕྲན་མཚོན་ཆ་མེད་སྐྱོ་རྒྱལ་ཁབ་ལ་གང་ལྟར་ཕར་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་མིན་པའི་བཟོ་འདྲ། ཡང་མིན་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་དང་པོ་ད་ལྟ་ར་ཤི་ཡས་ཁོ་རང་བྱེད་ཀྱི་མེད་ལབ་མཁན་དེ་རེད། ད་ང་ཚོ་སྲིད་ཇུས་དེར་ཡོད་རེད། དཔེར་ན་ང་ཚོ་ད་དེ་ད་ལྟ་རྒྱ་གར་དང་རྒྱ་མི་གི་སྲིད་ཇུས་དེ་འདྲ་རེད་བ། གང་ལྟར་ད་དཔེར་ན་ང་ཚོ་ཨིན་ཇི་སྐད་ཐོག་ན་ no first use། No first use ལབ་སུ་རྒྱལ་ཁབ་གཞན་པ་ཅིག་ཚུར་བེད་སྤྱོད་མ་བྱས་མ་ཉིད་ལ་ཕར་བེད་སྤྱོད་བྱེད་མེད་ལབ་དེ་འདྲ་གི་སྲིད་ཇུས། ཡང་མིན་ན་རྡུལ་ཕྲན་མཚོན་ཆ་མེད་སྐྱོ་རྒྱལ་ཁབ་ལ་རྡུལ་ཕྲན་མཚོན་ཆ་གཡུག་གི་མེད་ལབ་དེ་འདྲ་སྲིད་ཇུས་གང་ལྟར་ད་དེ་ད་ལྟ་རྒྱ་ནག་དང་ད་ལྟ་རྒྱ་གར་ཚོ་ཡོད་རེད་བ། འོ་དེ་ནང་ད་ལྟ་ར་ཤི་ཡ་ཡིན་དེར་ད་རྡུལ་ཕྲན་མཚོན་ཆ་སྒང་གང་ལྟར་ཕར་ད་སྲིད་ཇུས་ཅིག་ཟིན་རེད་བ། འོ་དེ་གི་སྲིད་ཇུས་དེ་སྒང་ལ་ད་ད་ལྟའི་ཆར་འགྱུར་བ་བཏང་ཡ་ཐབས་ཤེས་བྱེད་ཡིན་ལབ་པ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་མི་བྱེད་སྲིད་ཇུས་ཟེར་བ་ཨ་ནི་བྱེད་ཀྱི་བེད་སྤྱོད་བྱེད་སྒང་གང་ལྟར་ཕར་ད་བཀག་འགོག་གི་དེར་སྲིད་ཇུས་ཡོད་རེད་བ། འོ་དེ་ཚོ་འགྱུར་བ་བཏང་བྱས་ཨ་ནི་བེད་སྤྱོད་བྱེད་དགོས་བྱུང་ན་ད་ཕར་ད་བྱེད་ཀྱི་ཡིན་མདོག་མདོག་དེ་རེད། གང་ལྟར་ཁོ་རང་ཕར་སྡིགས་ར་ད་ཉེན་བརྡ་དེར་གང་ལྟར་བཏང་ཡོད་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ད་དེ་ཡུཀ་རེན་དང་དེ་ད་དེ་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་སྡིགས་ར་ཞེ་པོ་ཉེན་བརྡ་ཅིག་གང་ལྟར་ཅིག་བཏང་གི་འདུག་ར། ཡིན་ན་དེ་བཏང་ནང་ད་ཡི་ད་དེ་འདྲས་ཀྱི་ཡང་ཕར་ཛ་དྲག་པོ་ཨ་ནི་དེ་འདྲས་ཀྱི་གང་ལྟར་ད་ཅིག་ཞེད་སྣང་ཚ་བོ་ཞིག་བྱེད་ཐུབ་ཀྱི་མི་དེ་ད་ད་རུང་དེ་ད་ང་ཚོ་ད་དེ་དེ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་དེའི་ནང་ཁ་ཚ་དེ་ད་ལེབ་རོ་གི་ད་རུང་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་མདང་དགོང་ད་ང་ཚོ་ཁ་ཚ་དེ་ད་རྒྱ་གར་གི་སྲིད་བློན་མོ་དི་དེ་ཕར་ད་ང་ཚོ་དེ་ཡུཀ་རེན་ལ་འགྲོ་ཡ་ཟེར་བ། ཨ་ནི་ཡུཀ་རེན་ལ་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕེབས་ན་ད་དེ་ཡུཀ་རེན་གི་སྲིད་འཛིན་ཛེ་ལན་སི་ཀི་དང་ཐུག་བྱས་ད་གང་ལྟར་དེ་ད་ལྟ་ཡོང་བཞིན་པའི་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེར་གང་ལྟར་ད་དེ་ཞི་བའི་གང་ལྟར་གྲོས་བསྡུར་ཟེར་བ། ཨ་ནི་ཞི་བའི་གང་ལྟར་ཕར་ད་ཅིག་ཚོགས་འདུ་རུ་ད་ལྟ་དེ་ད་ལྟ་འཛམ་གླིང་ལྷོ་ཡང་མ་གང་ལྟར་ཨེ་ཤི་ཡའི་ནང་ད་ཚོགས་པ་ཡིན་དེར་གང་ལྟར་ཕར་ད་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་དེང་གི་འགྲོ་བ། འོ་དེའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟ་ལེབ་རོ་གི་སྐད་ཆ་གལ་ཆེ་བོ་ཅིག་ག་ལ་རེད། ད་དེ་གང་ལྟར་ད་ལྟའི་ཆར་ལ་ད་གང་ལྟར་ཛེ་ལན་སི་ཀི་གང་ལྟར་ཕར་ཅིག་གོ་སྒྲིག་བྱས་ཟེར་བ། ཡང་མིན་ཡུཀ་རེན་གྱི་དེ་རིང་གོ་སྒྲིག་བྱས་གང་ལྟར་ཕར་ཞི་བའི་གང་ལྟར་ཚོགས་འདུ་ཅིག་ཚོགས་ཡ་གང་ལྟར་ཐབས་ཤེས་བྱེད་འདུག་ར་བྱེད་འདུག་བ་རེད་བ། འོ་དེ་གི་གང་ལྟར་ད་ཞི་བའི་ཚོགས་འདུ་དེ་ལ་ཕར་ད་གང་ལྟར་ཅིག་གཞི་རྩ་ཅིག་མེད་ཟེར་བ། འདི་གི་ཞི་བའི་ཚོགས་འདུ་དེ་ལ་གང་ལྟར་ཕར་འབྲས་བུ་ཞིག་གང་ཡང་ཐོན་གྱི་མ་རེད་ལབ་པ་རེད། དེ་ཡང་རྡོག་རྡོག་བཤད་ན་གང་ལྟར་དེ་གི་ཞི་བའི་ཚོགས་འདུ་དེ་ད་ག་སང་ཚོ་ཁ་ལོ་བས་དེ་ཆོ་མེད་རྒྱུ་ཟེར་བ། ད་ག་སང་ཚོ་ཁ་ལོ་ད་བས་དེ་གང་ལྟར་ད་ཅིག་ཁ་ཕྱོགས་མེད་རྒྱུ་དེ་གང་ལྟར་ད་ཞི་བའི་ཚོགས་འདུ་འདྲ་བོ་ཅིག་རེད་ལབ་དེ་གང་ལྟར་ཕར་སྐད་ཆ་ནི་ད་ལེབ་རོ་ག་ནས་གང་ལྟར་ཅིག་བཤད་འདུག་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ལེབ་རོ་གང་ལྟར་ཕར་ད་དེ་ད་དེ་ག་རེ་ད་དེ་གང་ལྟར་ད་དེ་ཤལ་ད་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གྱི་ཚོགས་གཙོ་ཞི་བའི་ཚོགས་འདུ་ནང་ལ་ད་ཛེ་ལན་སི་ཀི་གིས་བསྟན་རྒྱུ་དེ་རེད། ད་ཞི་བའི་དོན་ཚན་10་དེ་གང་ལྟར་ཕར་ད་ཞེ་པོ་ཅིག་ད་ཅིག་གལ་ཆེ་བོ་ཞིག་ལ་འཛིན་གྱི་ཡོད་ཟེར་ར། ཡང་མ་དེའི་སྒང་ལ་ད་ཕར་དེ་གཞི་བཞག་ཅིག་ད་དེ་ཞི་བའི་ཚོགས་འདུ་ཚོགས་དགོས་ཟེར་ར། ཡང་མ་དེའི་སྒང་ད་དཀའ་ངལ་དེ་སེལ་དེ་གང་ལྟར་ཐབས་ཤེས་བྱེད་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ཡོང་གི་མེད་ཟེར་ར། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་དངོས་གནས་ཚུལ་གྱི་ཞི་བའི་དེ་འདྲའི་ཚོགས་འདུ་ཚོགས་དགོས་ན་ཨ་ནི་ར་ཤི་ཡས་བསྟན་རྒྱུ་གང་ལྟར་ད་ཆ་རྐྱེན་དེ་ཚོ་གང་ལྟར་ཁས་ལེན་བྱེད་དགོས་རེད་མདོག་མདོག་རེད་བ། ཡང་མིན་ན་གང་ལྟར་ད་དེ་ཚོ་ཁས་ལེན་མ་བྱས་ན་ཨ་ནི་ཞི་བའི་ཚོགས་འདུ་གང་ལྟར་ཆོ་མེད་རྒྱུ་གི་ཚོགས་འདུ་ཁ་ཕྱོགས་མེད་རྒྱུ་དེ་འདྲའི་ཚོགས་འདུ་འདྲ་བོ་ཞིག་རེད་ལབ་དེ་གང་ལྟར་ཁོ་རང་ཕར་ད་ཅིག་སྐྱོན་བརྗོད་བཟོ་བ་ཞིག་ད་མདང་དགོང་དང་ད་ལེབ་རོ་ངོས་ནས་ཅིག་བྱས། འོ་ལགས་སོ། ད་ཐེངས་ཕ་ཅིག་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་། འོ་ལ་དེ་ཉིན་དང་ཚོ་ད་མཐའ་མ་དང་ཚོ་ད་དེ་གནས་ཚུལ་གཅིག་ལྷག་ཤག་རོ། ད་དེ་ག་ཟེར་ང་ཚོ་དེ་ད་ལྟའི་ཆར་ཕར་ང་ཚོ་ག་ཟེར་དེ་ཡུཀ་རེན་ཤར་དེ་རེད་གང་ལྟར་དམག་ས་གི་གནས་སྟངས་དེ་ཨ་ནི་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་གང་ལ་ཡོད་དེ་རེད། ཡང་ཕར་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་དུས་རོ་ད་དཔེར་ན་ད་ང་ཚོ་མདང་དགོང་དེ་ང་ཚོ་ཚེས་20་དེང་སོ་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་ད་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དེ་རེད་ས་ཁུལ་གལ་ཆེ་ད་ལྟ་པོ་རོ་སི་ཀོ་ལབ་མཁན་དེ་འགྲམ་དེ་ལ་ཡོད་རྒྱུ་ཡང་དེ་འདྲ་གི་གྲོང་གསེབ་ཅིག་ཟ་ཡོད་དེ་གང་ལྟར་ཕར་གསལ་བསྒྲགས་ཅིག་བྱས་སོང་། དེའི་གྲོང་གསེབ་ཟ་ཡ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་གནས་ཚུལ་མང་པོ་ལ་བལྟས་སོང་ར། ཡང་དེ་ང་ཚོ་ད་ཡུཀ་རེན་དེ་རེད་ད་དམག་དཔོན་གལ་ཆེ་བོ་དེ་གང་ལྟར་ཕར་ད་ཁོང་ཚོས་གང་ལྟར་ད་གསལ་བསྒྲགས་ཤིག་དང་ཁ་ཤས་ལྟ་ཡི་སྐབས་སུ་གང་ལྟར་ར་ཤི་ཡའི་དམག་མི་ཏིས་དང་ཚོ་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ། ར་ཤི་ཡའི་ཏིས་དམག་མི་གང་ལྟར་ད་ཞེད་སྣང་ཚ་ཡོད་ར་བ། འོ་དེ་རིགས་དུ་ད་རུང་ཡང་ད་ཕར་ད་ཡུཀ་རེན་ཤར་གྱི་ནང་ལ་མུ་མཐུད་འཛིང་གི་སོང་ར། ཨ་ནི་མུ་མཐུད་འཛིང་ཡ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ཤར་གྱི་དེ་རེད་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་སོང་ར། ཡང་མང་དུ་ད་དེ་འཐབ་ཇུས་རང་བཞིན་དེ་རེད་ས་ཁུལ་གལ་ཆེ་བོ་དང་དུ་པོ་རོ་སི་ཀོ་ར་བ། འོ་དེ་ཟ་ཡ་གང་ལྟར་ཕར་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་རེད་གང་ལྟར་གནས་ཚུལ་ཅིག་དེ་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕར་ང་ཚོ་ཡུཀ་རེན་ཤར་གྱི་ད་དམག་སའི་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་སོང་ར། ཡང་མ་གང་ལྟར་ད་དེ་བས་ཡུཀ་རེན་ལ་དེ་གང་ལྟར་ད་གྱོང་ཤུགས་ཆེ་བོ་ཞིག་རག་ག་དེ་གང་ལྟར་བས་གནས་སྟངས་སོགས་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་ཁ་གསལ་དེ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་དཔེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེ་རེད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་གནས་ཚུལ་སོགས་ག་རེ་ཡོང་མིན་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟའི་ཆ་ལ་དཔེ་དང་ང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ་ད་མདང་དགོང་ད་ང་ཚོ་ད་ཚེས་20་སྟེང་གི་ཉིན་དེ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ཧ་མ་སི་ངོས་ནས་ཟིན་རྒྱུ་དེ་ད་གང་ལྟར་ཨི་ཟི་རལ་གྱི་དེ་ད་ང་ཚོ་ཁ་ཟེར་དེ་མི་ཅིག་གང་ལྟར་ཕེ་ད་སྐྱབས་ཡིན་པའི་དེ་གང་ལྟར་ད་གནས་ཚུལ་ཅིག་དེང་གི་དོན་དེ་གི་སྐྱབས་ས་དང་ཚོ་ད་དེ་ཧ་མ་སི་ངོས་ནས་དེ་རེད་ཟེར་བཞག་རྒྱུ་དེ་རེད། ད་ང་ཚོ་ས་ཕུག་ཡོད་རེད་བ། འོ་དེ་ཚོ་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཅིག་སྐྱབས་ཡོད་དེ་རེད། གནས་ཚུལ་བ་ནི་སྐྱབས་ཡོད་ཙམ་མ་ཡིན་པ་གང་ལྟར་དེ་ད་ང་ཚོ་མི་དེ་ཚོ་ད་ཨི་ཟི་རལ་ནང་གང་ལྟར་ད་ཅིག་ཁྲིད་ཡས་སོགས་ནི་ཨི་ཟི་རལ་ནང་གང་ལྟར་སྨན་ཁང་ནང་ད་དེ་ཆ་ཁོ་རང་ཅིག་ཕེ་སླེབས་བྱས་ནས་ཕི་ན་གང་ལྟར་ཁོ་རང་ཡིན་ད་དེ་རེད། གང་ལྟར་ཕ་མ་སྤུན་མཆེད་ཚང་མ་ཐུག་པའི་དེ་རེད། གང་ལྟར་ཕེ་གནས་ཚུལ་ཞིག་དང་མདང་དགོང་ཐོག་གང་ལྟར་ཅིག་དེང་ཨ་ནི་དེའི་གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ད་ལས་དེ་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་ཁོ་གང་ལྟར་ཕེ་སྐྱབས་ཐུབ་ཡས་གང་རྒྱབ་ལོགས་ལ་གང་ལྟར་ཕེ་ད་དེ་འདྲའི་གསང་བའི་ཐོག་ནས་གང་ལྟར་ཕེ་ད་ཅིག་ལས་ཀ་མང་པོ་ཞེ་པོ་བྱས་སོང་། ཡང་མ་གང་ལྟར་གསང་བའི་ཐོག་ནས་གང་ལྟར་ཕེ་ད་གནས་ཚུལ་གལ་ཆེ་མང་པོ་ཞེ་པོ་རག་ཡས་དེ་གང་ལྟར་ཕེ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་རང་གང་ལྟར་སྐྱབས་ཡོད་དེ་རེད། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་འདུག་ར། འོ་དེ་ཤུལ་ལ་གང་ལྟར་ད་ལྟའི་ཆར་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཁ་གསལ་དེ་ད་ལྟ་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད། ཨི་ཟི་རལ་གྱི་མི་རིགས་དེ་མི་མང་ཚོ་གང་ལྟར་ཕེ་དེ་ཞི་བའི་ཐོག་ནས་གང་ལྟར་ཕེ་ད་ཅིག་སླེབས་ཐུབ་ཀྱི་མེད། གང་ལྟར་ད་གསང་བའི་གནས་ཚུལ་དེ་ནི་དོན་རྒྱལ་ཡ་ཡིན་ན་ཡང་གང་ལྟར་ད་གསང་བའི་དེ་རེད། ད་གང་ལྟར་གནས་ཚུལ་དང་འབྲེལ་བའི་ཐོག་ནས་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་སྐྱབས་ཐུབ་ཡ་གང་ལ་ཤུགས་ཞེ་པོ་ཅིག་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་ཡོད་རེད། ད་ཡིན་ན་དེ་བྱ་བ་ནང་ལྟ་གི་ད་ག་ཚོད་ཅིག་སྐྱབས་ཐུབ་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་ག་དེ་ཉིན་ད་ད་དེ་ཙང་དུ་ག་ཟེར་ན་དེ་ཨི་ཟི་རལ་དང་དེ་ད་པེ་ལི་སི་ཐན་གྱི་དེ་ད་རྙོག་དྲ་དང་འབྲེལ་ཡོད་དེ་ཙང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་ད་ལས་དེ་དང་ཚོ་ཨི་ཟི་རལ་ངོས་དེ་ཕར་གྷ་ཟ་ན་དེ་ད་བཙན་འཛུལ་དང་དམག་ཅིག་གང་ལྟར་ཅིག་རྒྱག་རེད་བ། འོ་དེ་གང་ལྟར་ད་བཙན་འཛུལ་དེ་གང་ལྟར་དམག་དེ་གང་ལྟར་ཁ་ལོ་ད་དེ་དམག་དེ་འདྲ་གང་ལྟར་ཨི་ཟི་རལ་གྱི་དེ་རེད། ད་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞེ་པོ་ཅིག་བྱས་སོང་། ཨ་འདི་གི་ཁྲིམས་འགལ་དང་ད་གང་ལྟར་ད་ག་སེ་ནོར་འཁྲུལ་ཤོར་རྒྱུ་མ་ཡིན་པ་རྐང་བཙུགས་ཀྱང་ད་དེ་རེད། ཁྲིམས་དང་འགལ་བའི་གང་ལྟར་ད་ལས་ཀ་དེ་བྱེད་ཀྱི་ཡོད་དེ་རེད། ཡང་ད་དེ་བྱ་ད་རྙོག་དྲ་ཞེ་པོ་ཅིག་གང་ལྟར་དེ་འདྲ་གང་ལྟར་བས་ཡང་ནས་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་དེང་གི་དུས་ད་བསྟན་དཔེར་ན་ང་ཚོ་ག་ཟེར་དེ་ད་ལས་དེ་འདྲ་ཨི་ཟི་རལ་གྱི་དེ་རེད། ད་གྷ་ཟ་གི་དེར་བཙན་འཛུལ་ནང་ལ་ཨ་ནི་པེ་ལི་སི་ཐན་གྱི་མི་མང་ད་བས་དེ་ཁྲི་བཞི་ལས་བརྒལ་བ་དེ་གང་ལྟར་བས་ད་ཅིག་སྲོག་ཤོར་བ། འོ་དེ་གི་སྲོག་ཤོར་ཚང་མ་གང་ལྟར་ད་དེ་ད་ག་སེ་ནོར་འཁྲུལ་ཤོར་ནས་གང་ལྟར་བས་ད་སྲོག་ཤོར་ད་ཡང་ད་ག་སེ་གང་ལྟར་བས་ང་ཚོ་ཁ་ལོ་ད་དེ་རེད། གང་ལྟར་ད་རྙོག་དྲ་གི་ཁྲོད་ནས་དེ་ད་ག་སེ་གང་ལྟར་བས་ཅིག་མ་ཡིན་པ་ནི་དེ་ལས་ལྡོག་སྟེ་རྐང་བཙུགས་ཀྱི་གང་ལྟར་བས་ད་ཅིག་ལྐོག་ཁ་ལ་དེ་རེད་བས་དེ་དམར་གསོད་བཏང་སོང་ར། རྐང་བཙུགས་ནས་གང་ལྟར་ད་དེ་རེད་སྡེབ་གསོད་བཏང་གི་ཡོད་དེ་རེད། ཡང་བས་ད་ཅིག་ད་ཅིག་སྐྱེ་འཆི་བྱེད་མཁན་དེ་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་ཁ་གསལ་དེ་ད་ད་ལས་དེ་འདྲ་ཨི་ཟི་རལ་ངོས་དེ་གྷ་ཟ་ནང་བཙན་འཛུལ་བྱས་དེ་སྒང་ལ་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་སོགས་ར་ཡང་མ་གང་ལྟར་ད་མི་མང་པོ་ནས་སྐྱེ་འཆི་ག་རེ་བྱས་ད་དེ་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཇི་ནོ་སའིཌ་ལབ་རེད་བ། ཇི་ནོ་སའིཌ་ལབ་སྐབས་སུ་མི་རིགས་སྡེབ་གསོད་བཏང་ཡས་གང་ལྟར་ལས་ཀ་དེ་བྱེད་ཀྱི་འདུག་ན་དེ་གང་ལྟར་བས་ད་སྐྱེ་འཆི་བྱེད་མཁན་དེ་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་ཡོང་བ་ནང་ད་ག་ད་ད་ལྟའི་ཆར་ཨི་ཟི་རལ་གྱིས་དེ་འདྲ་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་དེ་ར་སོ་ཡང་དེ་རེད། གང་ལྟར་བས་དཔང་རྟགས་ག་ལ་གང་འཚམ་མང་པོ་འདྲ་ཅིག་ཡོང་ཡ་ཅིག་ཆགས་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱིས་ནི་གང་ལྟར་ཕར་གྷ་ཟ་ནང་བྱེད་སྟངས་དང་གྷ་ཟ་ནང་བཙན་འཛུལ་བྱེད་སྟངས་དེ་གང་ལྟར་ཏོག་ཙམ་འགྱུར་བ་ཞིག་མ་བཏང་སོང་ར། ཨ་ནི་ད་རུང་ཡང་དེ་མུ་མཐུད་བྱེད་ཐུབ་ན་མ་འོངས་པ་གྱོང་དེ་གང་ལྟར་ཨི་ཟི་རལ་ཁོ་རང་རག་ཡ་དེ་རེད། གང་ལྟར་བས་ཉེན་ཁ་ཆེ་ཡོད་དེ་རེད། གནས་ཚུལ་ཅིག་དེང་གི་རུ་ད་ཡང་དེ་ཡོད་པ་ནང་ལྟ་གི་ད་ལྟ་ཨི་ཟི་རལ་གྱིས་ཅིག་འགྱུར་བ་ཞིག་བཏང་གི་ཡིན་དེ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་དགོས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཁ་གསལ་དེ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་ཡང་མ་ག་ད་ཁོ་གཉིས་གང་ལ་བས་ད་ཅིག་ཁས་ལེན་ལོག་པ་ཞིག་རེད་བ། འོ་དེ་ཡང་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་གྱིས་ནི་གང་ལྟར་ཕར་ད་གྷ་ཟ་ནང་གཏོར་སྐྱོན་བཏང་སོང་ར། ཨ་ནི་གྷ་ཟ་ནང་གང་ལྟར་བས་བཙན་འཛུལ་བྱས་རེད་བ། འོ་དེ་ཡང་གང་ལྟར་ད་མུ་མཐུད་རེད་བ། ཨ་ནི་དེ་མཉམ་དུ་ད་དཔེར་ན་དེ་ལས་ཏིག་ད་ཡང་ཁ་ལོ་ད་ང་ཚོ་གལ་ཆེ་བོ་རེད། ད་གང་ལྟར་ད་ད་ལྟའི་ང་ཚོ་ཁ་གསལ་དེ། ད་པེ་ལི་སི་ཐན་གྱི་མི་མང་བསྡད་ས་དང་ཚོ་དེ་ཝེསྟ་བེང་ལབ་མཁན་ཅིག་ཡོད་པ། ད་ང་ཚོ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱེད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་གཞུང་གི་སྟངས་འཛིན་བྱེད་ས་དེ་རེད། ས་ཁུལ་ཅིག་རེད་བ། འོ་དེ་གི་ས་ཁུལ་ནང་ད་ལྟའི་ཆར་ད་ཨི་ཟི་རལ་གྱི་གནས་སྤོ་བའི་ངོས་ནས་ཨ་ནི་པེ་ལི་སི་ཐན་མི་མང་གང་ལྟར་བས་བརྙས་བཅོས་ཞེ་པོ་བཏང་ཡོད་ཚུལ་ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་སྤྲད་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཧ་ཟེར་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་ད་རུང་ཡང་གང་ལྟར་བས་དེ། དེ་ཚེ་གང་ཚེ་ཕར་འགྲོ་ཡས་མ་གཏོགས་ལམ་སང་སེ་དང་ཏིག་ད་ཁག་པོ་འདྲ་བོ་ཅིག་ཤར་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་དེང་ད་ང་ཚོ་ ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ད་དེ་ང་ཚོ་དེ། ད་མདང་དགོང་ད་ང་ཚོ་ད་ཚེས་20་སྟེང་ནས་འགོ་བཙུགས་རྗེས་ད་ཨ་རི་གི་དེ་ད་ང་ཚོ་བདེ་སྲུང་གི་སྒང་ལ་དེ་ད་ལམ་སྟོན་བྱེད་མཁན་དེ་རེད། ཨ་རི་གི་ད་གང་ལྟར་གཞུང་གི་མི་གལ་ཆེ་དེ་ད་ཇེག་སེ་ལི་ཝན་དེ་ཕར་ད་རྒྱ་ནག་གི་ནང་དེ་ད་འཚམས་གཟིགས་ཅིག་འགྲོ་བའི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ང་ཚོ་ག་ཚོད་དེ་ད་མདང་དགོང་ད་ང་ཚོ་ཇེག་སེ་ལི་ཝན་དེ་ཕར་གང་ལྟར་ཨ་རི་ག་ཚོད་དེ་རྒྱ་ནག་ནང་མ་སླེབས་སྔོན་ལ་ད་དེ་འདྲའི་རྒྱ་ནག་གཞུང་གི་དེ་རེད་ད་གསར་ཁང་གི་བཟོ་འདྲ་ཡང་མ་གང་ལྟར་རྒྱ་ནག་གཞུང་གང་ལྟར་བས་ཁོང་ཚོ་གང་ལྟར་བས་ད་ཅིག་གསར་འགོད་གསལ་བསྒྲགས་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ཕི་ནང་ཏིག་སང་ལ་དེ་རེད་ད། སྐད་ཆ་བཟོ་འདྲ་གལ་ཆེ་བོ་ག་རེ་ཞིག་ད་དེ་གང་ལྟར་ད་ལན་དེ་འདྲ་ཇེག་སེ་ལི་ཝན་ཚུར་ཡོང་བའི་དུས་ཚོད་ཁོ་རང་གང་ལྟར་ད་དེ་ཨ་རི་དང་རྒྱ་མི་གཉིས་བར་གྱི་འབྲེལ་བ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་བས་ད་ཅིག་དཀའ་རྙོག་བྱུང་བ་འོ་དེ་ཞེ་པོ་ཞིག་གང་ལྟར་བས་ལ་ད་གང་བས་དེ་གང་ལྟར་ད་ཅིག་ཛ་དྲག་པོ་ཅིག་སྐབས་དེ་རིང་སྐབས་སུ་གང་ལྟར་ད་སླེབས་རྒྱུ་འདྲ་བོ་ཅིག་རེད་ན་དེ་གང་ལྟར་བས་ཁོང་ཚོ་ཅིག་འགྲེལ་བཤད་བྱེད་རོགས་ནི་དེ་འགྲེལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལན་དེ་འདྲ་ཇེག་སེ་ལི་ཝན་ཡོང་བྱས་གང་ལྟར་ཕེབས་ན་ད་དེ་འདྲའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་འདྲ་ཝང་ཡི་ཐུག་བྱས་དེ་འདྲ་འབྲེལ་གཏུག་བྱེད་རོགས་འོ་དེ་འབྲེལ་གཏུག་བྱས་ན་ལ་རྒྱ་ནག་གི་ནས་གང་ལྟར་ཕེབས་ཏིག་སྟངས་ཚོ་ཨ་རི་ལ་ཕར་གང་ལྟར་བཀའ་རེ་བཟོ་འདྲ་ཡང་མ་གང་ལྟར་ཨ་རི་ལ་ཕར་ཏིག་ས་ལ་བར་དུ་ད་དེ་གང་ལྟར་ཁོང་ཚོས་གང་ལྟར་ཏིག་ད་རྙོག་དྲ་ཤེས་ས་ན་ཤུགས་ཆེ་ཤོས་དེ་གང་ལྟར་ཐའེ་ཝན་སྒང་ལ་ཡིན་པའི་དེ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་དུ་ད་དེ་ཡང་རྡོག་རྡོག་གང་ལྟར་ཐའེ་ཝན་གྱི་གནད་དོན་དང་ཐའེ་ཝན་དེ་དཀའ་ངལ་དེ་སླེབས་སྐབས་སུ་གང་ལྟར་ད་ཨ་རི་གི་ནས་གང་ལྟར་ད་དེ་བས་ཅིག་ཕྱི་ཕྱོགས་ཡིན་པ་བཟོ་འདྲ་དེ་ག་ཚོད་བྱས་པ་ཡིན་ན་དེ་གང་ལྟར་བས་རྒྱ་ནག་གང་ལྟར་ད་བས་དེ་ཁ་ལོ་ད་མཐའ་མ་གི་དེ་རེད་ད་ང་ཚོ་ས་མཚམས་བཟོ་འདྲ་མཐའ་མ་གི་གང་ལྟར་བས་ད་དེ་ཁ་ལོ་ད་བཟོད་སྒོམ་བྱས་གང་ལྟར་ད་ཚད་གཞི་དེ་བརྒལ་ཡིན་པའི་དེ་གང་ལྟར་ད་ཁོང་ཚོ་ད་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་དུ་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ཐའེ་ཝན་གྱི་ནང་ད་དེ་འདྲའི་ད་ཐའེ་ཝན་རང་བཙན་རྩོད་མཁན་གང་ལྟར་ད་དེ་མི་གི་བཟོ་འདྲ་ཡང་ཐའེ་ཝན་རང་བཙན་རྩོད་མཁན་དེ་རེད་ད་གང་ལྟར་ཅིག་གང་ལྟར་ད་ཕལ་ཅིག་མི་རིགས་རེད་བ་འོ་དེ་གང་ལྟར་ཏིག་ཙམ་མང་རུ་འགྲོ་བཟོ་འདྲ་དེ་མང་རུ་འགྲོ་བ་ཙམ་མ་ཡིན་པ་ད་གང་ལྟར་དེ་ཐའེ་ཝན་རང་བཙན་རྩོད་མཁན་སྒང་ལ་གང་ལྟར་བས་ད་ཅིག་གང་ལྟར་ཨ་རི་གི་རྒྱབ་སྐྱོར་བྱེད་ཡང་ཏིག་ཙམ་ད་ད་ལྟའི་ཆར་ཤུགས་ཆེ་རུ་འགྲོ་གི་ཡོད་བཟོ་ད་དཔེར་ན་ང་ཚོ་ཁ་ཟེར་དེ། ད་ཨ་རིའི་གཞུང་གི་དེར་སྐུ་ཚབ་བཟོ་འདྲ་གཞུང་སྐུ་ཚབ་ཙམ་མ་ཡིན་པ་ད་དེ་འདྲ་གི་གྲོས་ཚོགས་ཀྱི་ཚོགས་མི་དང་ད་ཨ་རི་གི་དེར་ད་མི་གལ་ཆེ་མང་པོ་ཞེ་པོ་ཞིག་ད་ལྟའི་ཆར་ཐའེ་ཝན་ནང་འཚམས་གཟིགས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་དེ་འཚམས་གཟིགས་འགྲོ་བའི་སྐབས་སུ་གང་ལྟར་ཕེབས་ན་ད་དེ་ཕན་ཚུན་བར་ལ་ད་འབྲེལ་གཏུག་ཅིག་བཏང་ཚོ་གང་ལྟར་ཕན་ཚུན་བར་ལ་ད་དེ་ང་ཚོ་ག་ལ་ད་གླེང་སློང་བྱེད་སྐབས་སུ་གང་ལྟར་ད་དེ་ཐའེ་ཝན་རང་བཙན་གང་ལྟར་ཕེབས་ད་ཅིག་ད་གང་ལྟར་ཅིག་སྐད་ཆ་ཞིག་བས་དེ་གང་ལྟར་ད་སླེབས་བསྡད་མཁན་བཟོ་འདྲ་ཡང་མ་གང་ལྟར་ཐའེ་ཝན་རང་བཙན་སྒང་ལ་གང་ལྟར་བས་ཤུགས་རྒྱག་གི་ཡོད་དེ་གང་ལྟར་བས་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ཨ་རི་གི་དེ་ཡིན་གཅིག་ག་ཅིག་གང་ལྟར་མཚམས་བཞག་གི་ཡོད་དེ་གང་ལྟར་བས་ད་ཅིག་ཉེན་བརྡ་ཞིག་བཏང་ཡིན་པས་ཨ་ནི་དེ་རེད་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ཨ་རི་གི་ནས་ད་ཕར་དེ་འདྲ་ཐའེ་ཝན་ལ་ང་ཚོ་ཁ་གསལ་དེ་ད་དེ་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་ཙམ་མ་ཡིན་པ་ད་གང་ལྟར་དམག་གི་ཐོག་ནས་ད་གང་ལྟར་རོགས་སྐྱོར་དང་མཚོན་ཆ་དེ་གང་ལ་གང་འཚམ་བཏང་རེད་བ། འོ་དེ་ཚོ་ཚང་མ་གང་ལྟར་བས་ད་ཅིག་མཚམས་བཞག་མཁན་བཟོ་འདྲ་ཨ་ནི་དེ་ཚོ་གང་ལ་གང་ལྟར་ཨ་རི་གི་ད་ཅིག་གང་ལྟར་སྲིད་ཇུས་ཅིག་འགྱུར་བ་བཏང་དགོས་ཀྱི་ཡོད་གང་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ཡིན་པ་བཟོ་འདྲ་ཡང་མ་དེའི་གང་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རྒྱ་ནག་གི་ནས་གང་ལྟར་ཨ་རི་ཞེ་པོ་དཀའ་རེ་ཡིན་དེ་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་མ་གཏོགས་ང་ཚོ་ཐའེ་ཝན་ཙམ་མ་ཡིན་པ་ད་ལྟ་དེ་ལྷོ་རྒྱ་ནག་རྒྱ་མཚོ་གི་དེ་རེད་ད་གང་ལྟར་དཀའ་ངལ་དེ་སྐོར་ལ་ཡང་གང་ལྟར་ཁོ་གཉིས་ཅིག་གྲོས་བསྡུར་བྱས་ཡིན་དེ་གནས་ཚུལ་ཅིག་ཐོན་འདུག་ད་དེ་ང་ཚོ་ག་ས་དེ་ལྷོ་རྒྱ་ནག་རྒྱ་མཚོ་ལ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་གི་ས་ཁུལ་ནང་ལ་ཡང་ད་ལྟ་དེ་ཧྥི་ལི་པིན་དང་རྒྱ་མི་གཉིས་བར་ལ་ཡང་རྙོག་དྲ་ཞེ་པོ་ཡོང་གི་རེད་བ། ད་དེ་དཔེར་ན་ང་ཚོ་ཁ་སང་དང་བས་དེ་རྙོག་དྲ་མང་པོ་བྱུང་ཚར་སོང་བ། ད་གང་ལྟར་རྒྱ་ནག་གི་དེ་རེད་ད། མཚོ་གྲུ་གི་བཟོ་འདྲ་ཡང་རྒྱ་ནག་གི་དེ་གང་ལྟར་ད་གྲུ་གཟིངས་དེ་ཚོ་གིས་ཧྥི་ལི་པིན་གྱི་གྲུ་གཟིངས་ལ་ཕར་བརྙས་བཅོས་བཏང་བཟོ་འདྲ་མང་ད་ཕར་རྙོག་དྲ་བཤད་དང་ད་བས་ད་ཐེངས་མ་གཅིག་གཉིས་དང་མ་ཡིན་པ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་སོང་བ། འོ་དེ་འདྲའི་གང་ལྟར་ད་གནད་དོན་དེ་སྒང་ལ་ཡང་ཁོ་གཉིས་གང་ལྟར་ཕར་ད་ཅིག་གྲོས་བསྡུར་བྱས་ཡིན་དེ་རེད་ད། གནས་ཚུལ་དེ་ཡང་དམིགས་སུ་བཀར་ང་ཚོ་དེ་ད་ལྟ་ཧྥི་ལི་པིན་འདྲ་བྱས་ན་ཨ་ནི་ཨ་རི་གི་དེ་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ཨ་ནི་མཐུན་ཕྱོགས་རྒྱལ་ཙམ་མ་ཡིན་པ་གང་ལྟར་ཨ་རི་དེ་རེད་ད་ཆིངས་ཡིག་བཞག་རྒྱུ་དེ་གང་ལྟར་ཕར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཆེ་བ་འོ་དེ་འདྲ་སོང་ཙང་ཨ་ནི་ཧྥི་ལི་པིན་གྱི་དེ་རེད་ད་བདེ་སྲུང་དང་བདེ་འཇགས་ཀྱི་ཆེད་དུ་གང་ལྟར་ཨ་རི་ངོས་ནས་ད་ལྟ་རྒྱ་མི་མཉམ་དུ་དེ་རེད་ད་གྲོས་བསྡུར་བྱས་ཡིན་དེ་རེད་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་ཡིན་ད་སྤྱིར་བཏང་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཁོ་གཉིས་ཕར་གྲོས་བསྡུར་བྱས་སོང་ར། ཨ་ནི་དེ་ཡིན་ད་གང་ལྟར་ད་ལྟ་དེ་ད་ལྟ་ཨ་རི་དང་རྒྱ་མི་གཉིས་གང་ལྟར་ཕར་ཚོང་གི་དེ་རེད་རྙོག་དྲ་མང་པོ་ཞེ་པོ་ཞིག་ཡོད་རེད། ད་དཔེར་ན་ད་ཨ་རི་དེ་རེད་ད་ཡར་ཐོན་ཆེ་བའི་འཕྲུལ་ཆས་མང་པོ་ཞེ་པོ་ཞིག་ཕར་གང་ལྟར་རྒྱ་ནག་ལ་གང་ལྟར་བཙོང་ཡ་མིན་པའི་བཟོ་འདྲ། ཨ་ནི་དེ་ཡིན་ད་གང་ལྟར་ད་རྒྱ་ནག་གི་ཚོང་ཟོག་མང་པོ་གང་ལྟར་ཕར་ད་ཁྲལ་དེ་ཁྲལ་རྒྱག་དེ་ཤུགས་ཆེ་རུ་བཏང་དེ་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཐོན་རེད་བ། འོ་དེ་ཚོ་གང་ལྟར་ཁོ་གཉིས་ད་གྲོས་བསྡུར་ག་ལ་གང་འཚམ་ཤུགས་ཆེ་བོ་བྱས་ཡིན་དེ་གང་ལྟར་ཕར་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་ཡིན་ད་གང་ལྟར་ད་ད་ལན་དེ་ད། འཚམས་གཟིགས་དེ་གི་ཁྲོད་ནས་གང་ལྟར་ཁོ་གཉིས་ཕེབས་ན་ད་གནད་དོན་མང་པོ་སྒང་ལ་གྲོས་བསྡུར་བྱས་སོང་ར། ཨ་ནི་གནད་དོན་གང་ལྟར་མང་པོ་གང་ལྟར་ཕར་ད་ཅིག་ཕར་ཚུར་བགྲོ་གླེང་བྱས་ཡིན་པ་ར། ད་དེ་གཅིག་གི་བྱས་དེ་ནས་ཡང་ཕར་ད་ཕན་ཚུན་བར་ལ་ད་ཅིག་ག་ལ་ད་གུ་ཡངས་ཀྱི་ཐོག་ནས་ཅིག་བསམ་བློ་བཏང་སོང་ར། ཡང་མ་གང་ལྟར་གུ་ཡངས་ཐོག་ནས་གང་ལྟར་ཕེབས་ན་ད་ཅིག་ཡང་ཐག་གཅོད་བྱེད་དུས་ཁག་པོ་ཆགས་ཡོད་རེད། གང་ལྟར་ད་ལྟའི་ཆར་ད་ཁོ་གཉིས་གང་ལྟར་ཕར་ད་ཅིག་གྲོས་བསྡུར་ཅིག་ད་བྱས་བྱེད་ཀྱི་ཡོད་རེད་ན་གང་ལྟར་དེ་ལ་ཕར་འབྲས་བུ་ཞིག་ཞེ་པོ་ཅིག་གང་ལྟར། ཁག་པོ་ཆེ་རོ། དེ་ནས་གང་ལྟར་དེ་འདྲ་གི་འབྲས་བུ་ཞིག་དེ་ཁག་པོ་ཡོད་བ། དེ་ཁག་པོ་ཡོད་བ་དེ་གང་ལྟར་འགོ་ཚུགས་ཀྱིན་ཚུགས་ན་ད་རུང་གང་ལྟར་ད་དེ་ཨ་རིའི་སྐུ་ཚབ་གང་ལྟར་ཕར་རྒྱ་ནག་ལ་འགྲོ་གི་གནད་འགག་དེ་གང་ལྟར་དེ་གང་ལྟར་ ད་ལྟ་ཚེ་ལ་ཨ་ནི་ཁོ་གཉིས་བར་ལ་ད་ང་ཚོ་ག་ལ་ད་ཕར་ཚུར་ད་གོ་ནོར་མ་བསྡད་སོང་ར། ཨ་ནི་ཁོ་གཉིས་བར་ཕར་ཚུར་ང་ཚོ་ག་ལ་ད་དེ་ག་ད་ཅིག་མགོ་མ་ཚོས་པའི་དེ་ཡང་རྦད་དེ་གནད་དོན་གལ་ཆེ་སོང་ར། ཨ་ནི་དམིགས་སུ་བཀར་གྱི་དེ་ད་ང་ཚོ་དམག་དང་འབྲེལ་ཡོད་དེ་གང་ལྟར་རྦད་དེ་རྙོག་དྲ་མང་པོ་ཞིག་ཤོར་བ་རེད་བ། འོ་དེ་ཚོ་གང་ལ་གང་ལྟར་ཕར་ཚུར་གང་ལྟར་ད་ཅིག་ཁས་ལེན་ཅིག་བྱེད་ཐུབ་ཀྱི་མེད་པ་གང་ལྟར་ཕར་ཚུར་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་གང་ལྟར་ད་ཨ་རིའི་སྐུ་ཚབ་དེ་འགྲོ་གི་ཡོད་ལབ་རེད། ད་དེ་ཡང་དོ་དོ་གང་ལྟར་དཔེར་ན་ང་ཚོ་ག་ཟེར་དེ། ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་དེ་རེད་ད་དམག་གི་རྙོག་དྲ་བཟོ་ར། ཨ་ནི་ཐའེ་ཝན་གྱི་དེ་རེད་ད་རྙོག་དྲ་ལ་གཞིགས་བྱས་ཡང་བས་གང་ལྟར་ད་དྲག་པོའི་གི་དཀའ་ངལ་དང་གང་ལྟར་མང་པོ་ཞིག་ད་ལྟའི་ཆར་ཡོང་གི་རེད་བ། འོ་དེ་ཚོ་ནང་གང་ལྟར་བས་ད་ཅིག་ཕན་ཚུན་བར་ལ་གོ་ནོར་མ་བསྡད་བཟོ་ར། ཨ་ནི་གོ་ནོར་མ་བསྡད་ཁྲིད་ནས་གང་ལྟར་བས་ད་དེ་རེད་དམག་ས་ཤུགས་ཆེ་མ་ཤོར་ཆེད་དུ་གང་ལྟར་ད་ལྟའི་ཆར་ད་འགྲོ་གི་ཡོད་རེད་ལ། དེ་ཡང་ད་ལྟའི་ཆར་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་སྔོན་མ་ང་ཚོ་འདི། ད་ལྟ་གྲང་དམག་གི་སྐབས་སུ་ད་ཨ་རི་དང་ཨུ་རུ་སུ་ད་རང་རེད་བ། ད་ལྟ་ཁོ་གཉིས་བར་ལ་ད་མ་མཐུན་པའི་ཆ་མང་པོ་ཡོད་བ། ཨ་ནི་ཁོ་གཉིས་བར་ལ་རྙོག་དྲ་མང་པོ་ཞིག་ཡོད་རེད། དེ་ནས་ད་ཁོ་གཉིས་སྐུ་ཚབ་དེ་གང་ལྟར་ད་ཁོ་གང་ལྟར་ད་ཉི་མ་ཉི་མ་ལ་ཐུག་གི་ཡོད་རེད་བ། དེ་ཐུག་གི་ད་གང་ལྟར་ཕན་ཚུན་བར་ལ་གོ་ནོར་མ་བསྡད་སོང་བ། ཨ་ནི་ཕན་ཚུན་བར་ལ་གང་ལྟར་ཕར་ཚུར་ད་ཅིག་གསལ་བཤད་ཅིག་བྱེད་ཅིག་དང་ཐུག་རེད་བ། འོ་དེ་ད་ད་ལྟའི་ཆར་ཨ་རིས་དེ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ལ། དེ་གང་ལྟར་བས་ད་གནས་ཚུལ་སོགས་དེ་འདྲ་གང་ལྟར་བས་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ། ཨ་ནི་དེ་དེང་ད་ང་ཚོ་ད་རྒྱ་མི་དང་ཨ་རི་གཉིས་བར་གྱི་དེ་རེད་ད་གང་ལྟར་རྙོག་དྲ་དེ་སྐོར་ལ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ག་ཟེར་དེ་སང་ཉིན་ནང་བཞིན་དེ་རེད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་འདི་ལ་བཟོ་གིན་སོང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།